རེད། ཆོས་སྒྲོན་ལགས་ཐུགས་རྗེ་གནང་། ད་ད་ལྟ་ང་ཚོ་ཀུན་གླེང་གི་གྲོས་གླེང་ལས་རིམ་དངོས་གཞི་འདི་འགོ་འཛུགས་ཞུ་གི་ཡིན། དེ་རིང་གི་གྲོས་གླེང་ལས་རིམ་གྱི་ནང་དཔལ་རྒྱལ་བ་ཀརྨ་པ་མཆོག་བཙན་བྱོལ་དུ་ཕེབས་པའི་རྒྱུ་རྐྱེན་དང་དེའི་ཤུགས་རྐྱེན་སོགས་ཀྱི་སྐོར་ལ་ཡང་གྲོས་གླེང་ཞུ་ཡ་ཡིན། དེ་རིང་གི་སྐུ་མགྲོན་དུ་བཞུགས་སྒར་རྡ་རམ་ས་ལ་ནས་ཀརྨ་པ་བླ་བྲང་གི་མགྲིན་ཚབ་པའི་ངོས་ནས་མཁན་པོ་དགའ་དབང་ལགས་གདན་འདྲེན་ཞུས་ཡོད་པ་དང་། དེའི་རྗེས་སུ་ཡང་བཞུགས་སྒར་རྡ་རམ་ས་ལ་ནས་བཀའ་བརྒྱུད་སྤྱི་འཐུས་ཀརྨ་ཡེ་ཤེས་མཐར་ཕྱིན་ལགས་ང་ཚོའི་ལས་རིམ་ནང་མཉམ་ཞུགས་གནང་རྒྱུ་དང་། དེ་ནས་ང་ཚོའི་རྒྱང་སྲིང་ཁང་གི་ནང་ང་ཚོའི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་ཀྱང་ལས་རིམ་ནང་མཉམ་ཞུགས་གནང་གི་ཡོད། དང་པོ་དེ་ལ་ང་ཚོས་མཁན་པོ་དགའ་དབང་ལགས་བཞུགས་སྒར་རྡ་རམ་ས་ལ་ནས་ད་རེས་ཉེ་ཆར་བྱུང་བའི་གནས་ཚུལ་གྱི་ཐོག་ལ་ཡང་དྲི་བ་ཁ་ཤས་ཅིག་ཕུལ་གྱི་ཡིན། མཁན་པོ་བཀྲ་ཤིས་བདེ་ལེགས། ཨོ། བཀྲ་ཤིས་བདེ་ལེགས། ལགས་འོང་། ད་མཁན་པོ་ད་ལྟ་གསར་འགྱུར་ཁག་གི་ནང་གནས་ཚུལ་ཐོན་པ་དང་ད་ག་ནང་བཞིན་གྱི་མི་མང་ཚོས་དོ་སྣང་ཤུགས་ཆེན་པོ་བྱེད་སའི་གནས་ཚུལ་གཅིག་དེ་ཉེ་ཆར་ད་གཟའ་འཁོར་སྔོན་མ་པེ་ཤག་ཁྱོན་ཆེ་ཅིག་ཐོན་པའི་རྐྱེན་བྱས་ཏེ་ད་རྒྱ་གར་གྱི་གསར་འགྱུར་ཁག་ནང་ལོགས་ལ་ཡ་དཔལ་རྒྱལ་བ་ཀརྨ་པ་མཆོག་ལ་རྒྱ་ནག་དང་འབྲེལ་བ་ཡོད་པ་སོགས་ཀྱི་ད་གསར་འགྱུར་བཤད་བྱས་ད་གནས་ཚུལ་བཤད་ཚུལ་མང་པོ་ཅིག་བྱུང་བ་རེད། བྱས་ཙང་དང་པོ་ངས་དེ་མཁན་པོ་ངོ་སྤྲོད་མདོར་བསྡུས་ཅིག་ཐོག་ནས་གནས་ཚུལ་འདི་བྱུང་སྟངས་ག་འདྲ་ཡིན་མིན་ངོ་སྤྲོད་ཞིག་གནང་རོགས་གནང་། ལགས་སོ་ལགས། སྤྱིར་བཏང་རྒྱལ་དབང་ཀརྨ་པ་རིན་པོ་ཆེ་དེ་ནས་2000 ཐམ་པ་ལ་ཆིབས་བསྒྱུར་གནང་ནས་བཟུང་། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོའི་བརྩེ་གཟིགས་དང་ལམ་སྟོན་གནང་བ་གཞིར་བཟུང་གི་རྒྱུད་སྟོད་ལ་དེ་ནས་གནས་ཚང་གཡར་ནས་བཞུགས་ཡོད་རེད། དེ་ནས་ཁོང་འདི་ནས་སྐྱབས་བཅོལ་དུ་ཕེབས་དུས་དེ་ནས་བཞུགས་ས་ཞིག་ཡོད་དགོས་ཡ་དེ་རྩ་བ་གནད་འགག་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོའི་བརྩེ་བའི་ལམ་སྟོན་ཡང་གནང་ཡོད་རེད་ལ། ད་ག་ནང་བཞིན་གྱི་རྒྱ་གར་གཞུང་དང་བོད་གཞུང་ཁོང་རྣམ་པའི་ངོས་ནས་ཀྱང་དེ་ནས་ད་རྒྱལ་དབང་ཀརྨ་པ་རིན་པོ་ཆེ་མཆོག་དེ་ནས་བཞུགས་གནས་ཤིག་རྒྱག་ཐུབ་དགོས་ཡ་དེ་མཚུར་བླ་བྲང་གི་དེ་ནས་རྩ་བ་གནད་འགག་སྒྲུབ་ས་གལ་ཆེ་ཤོས་ཅིག་ཆགས་ཀྱི་འདུག་གསུངས་ནས་བཀའ་གནང་ཡོད་རེད། བཀའ་གནང་བ་ནང་བཞིན་དེ་ནས་ད་ང་ཚོའི་བླ་བྲང་གི་ངོས་ནས་དེ་ནས་སྤྱིར་བཏང་བླ་བྲང་གི་སྒྲིག་འཛུགས་ལ་ཡོད་བསྡད་པའི་ལས་བྱེད་ཚང་མ་ལ་དེའི་འགན་ཁུར་ཡོད་རེད་དེ། དམིགས་བསལ་དུ་དེ་ནས་ད་མགོན་པོ་ཚེ་རིང་དང་མཁན་པོ་བསྟན་རྣམ་དེ་ནས་རབ་རྒྱས་ཆོས་བཟང་ཁོང་གསུམ་ལ་འགན་བསྐུར་ནས་དེ་ནས་ས་དེ་ཚོ་ལས་ཀ་ལས་ཡ་དེ་བཟོས་རེད། དེ་ནས་ཁོང་རྣམ་པས་རིམ་པས་ས་ཡི་གི་སྐོར་ལ་ལས་དོན་རབ་དང་རིམ་པ་སྤེལ་ནས་དེ་ནས་ཟེར་གི་རེད་བ། ད་ལས་རིམ་དེ་ཚོ་བསྒྲུབས་ནས་དེ་ནས་དེ་རྒྱ་གར་གཞུང་ལ་ཞུ་དགོས་པ་དང་དེ་སྙན་སེང་ཞུ་དགོས་པ་དང་ཡིག་ཆ་ཕུལ་དགོས་པ། ད་ག་ནང་བཞིན་རང་གཞུང་དེ་ནས་བཀའ་ཤག་རེ་རེ་དེ་ཚོ་ལ་ཡི་གེ་ཕུལ་དགོས་པ་དེ་ཚོ་ཐམས་ཅད་ཡང་གང་ལ་གང་འཚམ་ཡག་པོ་གྲུབ་ཡོད་རེད། དེའི་གནས་སྐབས་སུ་ལ་དེ་ནས་ས་ཉོ་མཁན་དེ་དང་མཚུར་ཕུ་བླ་བྲང་གཉིས་ཀྱི་བར་ཐག་ལ་དེ་ནས་ཟླ་བ་3གྱི་ནང་ཚུད་དུ་ཐག་ཆོད་ཐུབ་ཡག་གི་རེ་བ་བྱས་ནས་དེ་ནས་གན་རྒྱ་བཞག་དེའི་སྐབས་སུ་སྔོན་ཐོན་དེ་ནས་པེ་ཤག་འབུམ་ཁ་ཤས་ཤིག་སྤྲད་དེ་ཟེར་བ་རེད། དེ་ནས་དེའི་གི་དུས་ཚོད་དེ་སྤྱི་ཟླ་12པའི་ཏ་རིག་11་12ཡས་མས་ལ་ཚང་འགྲོ་གི་ཡོད་དུས་དེ་ནས་ས་བདག་དེའི་རྗེས་སུ་དེ་ནས་སྤྱི་ཟླ་དང་པོའི་ནང་ལ་ས་བདག་གི་ད་དུས་ཚོད་དེ་ཡོལ་སོང་། བྱས་དུས་ས་དེ་ཐག་མ་ཆོད་ན་དེ་ནས་ཡག་པོ་ཞིག་མི་འདུག་ང་ཚོ་ལ་དེ་ནས་ད་པེ་ཤག་སྤྲད་དགོས་ཀྱི་འདུག་ལ། ལྷག་པར་དུ་དེ་ནས་པེ་ཤག་དམར་བྱང་སྤྲད་རོགས་གྱིས་ཟེར་རེ་བ་ནན་པོ་དེ་ནས་ཡིག་ཆ་ཡང་ཕུལ་ཡོད་རེད་ལ། ད་ག་ནང་བཞིན་གྱི་དེ་ནས་ཁ་པར་བརྒྱབ་ནས་ཕུལ་བའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་འདི་ནས་པེ་ཤག་མེད། དེ་ལྡི་ལི་ལ་ཕྲན་བུ་ཞིག་ཡོད་རེད་ཟེར་ལབ་དུས་དེ་ནས་ལྡི་ལི་སྤྲད་རོགས་གྱིས་ཞུས་ཏེ་ལྡི་ལི་ནས་ང་ཚོའི་དེ་ནས་དངུལ་གཉེར་རབ་རྒྱས་ཆོས་བཟང་སོང་ནས་པེ་ཤག་དེ་ནས་ས་བདག་ལ་ཕར་བརྒྱུད་སྤྲོད་བྱས་ཚར་ཡར་སླེབས་ཚར་དུས་དེ་ནས་ལམ་ཁ་ནས་དེ་ནས་སྐབས་དེ་དུས་དེ་ནས་ཅིག་རླུང་རྟ་འདྲ་བོ་ཞིག་ད་མ་རྒྱག་པའི་གནས་སྟངས་ཆགས། དེ་ནས་ད་ལམ་ཁ་ནས་པེ་ཤག་གི་གནས་ཚུལ་དེ་ཐོན། དེ་ནས་དེའི་གི་སྤྱིར་བཏང་པེ་ཤག་དེ་དེ་ནས་ཕར་ས་བདག་ལ་སྤྲད་ཟིན་པའི་གི་པེ་ཤག་ཆགས་བསྡད་དུས་ཁོ་ཚོ་པེ་ཤག་རེད་མ་གཏོགས་ང་ཚོ་པེ་ཤག་མ་རེད། དེ་ནས་ཡིན་ན་ཡང་དེའི་གི་ཟུང་ཚ་གི་ཁོངས་འདྲ་བོ་དེ་དེ་ནས་ང་ཚོ་ད་མཚུར་ཕུ་བླ་བྲང་ཆགས་བསྡད་དུས་དེ་ནས་པུ་ལི་སི་ཡོང་ལས་ཁུངས་དང་ལྷག་པར་དུ་དངུལ་གཉེར་གི་དེ་ཚོ་དེ་ནས་ད་བསྡད་ས་དེ་ཚོ་ཐམས་ཅད་སྔོག་བཤེར་བྱས་པེ་ཤག་ཅིག་ཏོག་ཙམ་ཐོན། དེའི་རྒྱུ་མཚན་ལ་བརྟེན་ནས་དེ་ནས་ད་དེ་སྔ་ཡག་མ་རེད་ཡག་པོ་མ་རེད་ཞེ་དྲག་མེད་མཁན་དང་དེ་ནས་པེ་ཤག་ཞེ་དྲག་མེད་མཁན་དེ་ཚོའི་སྐབས་འོག་འདྲ་བརྒྱབ། ད་ག་ནང་བཞིན་གསར་འགྱུར་བརྒྱུད་ལམ་ཁག་དེ་ཚོ་ནས་དེ་ནས་ཁ་ཤས་ནས་རི་བོང་ཅལ་འདྲོགས་ཟེར་བ་དཔེ་ལྟར་དུ་ཟེར་ཅལ་འདྲོགས་ཟེར་ནས་བཤད། ཁ་ཤས་ནས་དེ་ནས་གོ་བ་ལོག་པ་གོ་ལོག་གི་དབང་གིས་ཟེར་ནས་གནས་ཚུལ་འདྲ་མི་འདྲ་ཞིག་དེ་ནས་ཐོན་ནས་ད་འུར་སྒྲ་ཆེན་པོ་འདྲ་ཆགས་པ་རེད། ལགས་སོ། མཁན་པོ་ལགས། ཨ་ནི་ད་དཔེར་ན་ བོད་པ་ཚོའི་ངོས་ནས་བྱས་པ་ཡིན་ན་ད་ད་རིང་གི་གནས་ཚུལ་དེ་ཞེ་པོ་ཅིག་གལ་ཆེན་པོ་དང་པད་ཤག་ཁྱོན་ཆེ་ཐོན་པ་ཡིན་ནའི་རྒྱུན་དུ་ནས་ད་བོད་པའི་གི་ཆོས་ལུགས་ཀྱི་འགྲོ་སྟངས་ལྟར་ན་བླ་མ་ཚོ་ལ་ཡ་ད་བསྔོ་རྟེན་དང་འབུལ་རྟེན་འབུལ་ཡག་གི་ལུགས་སྲོལ་ཡོད་ཙང་ཞེ་དྲག་ཧང་སང་ཡག་གནས་ཚུལ་བརྩི་གི་ཡོད་མ་རེད། དེ་ལས་ད་རྒྱ་གར་གྱི་སྐོར་སྲུང་དམག་མིས་བླ་བྲང་ལ་སྔོག་བཤེར་སོགས་ཀྱི་གནས་ཚུལ་བྱུང་བ་རེད། ད་ད་ལྟ་བར་དུ་ད་རིང་ཚེས་4་བར་དུ་གནས་ཚུལ་གསར་པ་དང་ད་ག་ནང་བཞིན་ད་སྐོར་སྲུང་དམག་མི་གིས་ཡང་བསྐྱར་དྲི་རྩད་བྱེད་ཡ་ལ་སོགས་པའི་འདི་འདྲ་བྱུང་ཨ་ཡོད། ག་རེ་བྱུང་ན་གསར་པ། ཨོ་ད་དེ་ནས་སྐོར་སྲུང་དམག་མི་དེ་ཚོའི་གི་སྔོག་བཤེར་ཟེར་ཡག་དང་འདྲ་མི་འདྲ་གནས་ཚུལ་དེ་ནས་གང་སོང་མེད། དེ་ནས་ད་གནས་ཚུལ་ཡག་ག་གཅིག་ཟེར་གི་རེད་བ། ད་དེ་འདྲ་སོང་བ་ཞིག་ལ་ཁ་སང་ཏ་རིག་2་ཉིན་མོ་དེ་ནས་བཀའ་བློན་ཁྲི་པ་ལྷོ་སོག་ནས་ཡར་ཆིབས་བསྒྱུར་གནང་ཕོ་བྲང་ཀོ་ཊ་བརྒྱུད་ནས་དེ་ནས་ཚུར་ཕེབས་མི་ཡོང་བའི་སྐབས་སུ་ཡར་དེ་ནས་གཟིམ་ཤག་ལ་ཡར་མ་ཕེབས་ནས་རྒྱུད་སྟོད་སུ་ཆེད་ཕེབས་གནང་། ཀརྨ་པ་དེ་ནས་མཉམ་དུ་ལྷན་རྒྱས་གནང་། བཀའ་མོལ་དང་ལམ་སྟོན་ཆ་ཚང་གནང་། དེ་ནས་དཔེ་གཟིགས་སྐྱོང་ཡག་པོ་གནང་སོང་། ད་དེ་གནས་ཚུལ་གསར་པ་རེད་མ་གཏོགས་གཞན་མིན་དེ་ནས་གནས་ཚུལ་སྡུག་གི་སྐོར་དེ་ཚོ་གང་ཡང་མེད། ལགས་སོ། ད་ག་ནང་བཞིན་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་རྒྱུན་ལྡན་གྱི་ད་མི་མང་ལ་མཇལ་ཁ་གནང་ཡ་ལ་སོགས་པའི་གི་ཉིན་མའི་གི་མཛད་འཆར་དེ་ཚོའི་ཐོག་ལ་ཡ་འགོག་རྐྱེན་དང་ད་ག་ནང་བཞིན་སྐོར་སྲུང་དམག་མི་དམ་དྲག་བྱས་པ་སོགས་དེ་འདྲ་ཡོང་གི་ཨ་ཡོད་ན། དེ་ནས་རྒྱལ་དབང་ད་མཚུར་ཕུ་བླ་བྲང་གི་ནང་ལོགས་དེ་ནས་ལས་ཁུངས་རེད་དེ་ཚོ་ཐམས་ཅད་ལ་དེ་སྔོག་བཤེར་ཟེར་བ་དེ་དངོས་ཡོད་གནས་ཚུལ་རེད། དེ་རེད་མ་གཏོགས་པ་གི་རྒྱལ་དབང་ཀརྨ་པ་སྐུ་སྒེར་རང་གི་ངོས་ནས་དེ་ནས་མཇལ་ཁ་གནང་ཡ་དང་ད་ག་ནང་བཞིན་སྐུ་ཡོན་གསན་སྦྱོང་གནང་ཡ་ལ་སོགས་པའི་གནས་ཚུལ་གང་གི་ཐོག་ནས་ཡང་དེ་ནས་འགོག་རྐྱེན་གང་ཡང་སོང་མེད་ལ། ད་ག་ནང་བཞིན་གི་མཚུར་ཕུ་བླ་བྲང་གི་དེ་ནས་ལས་ཁུངས་ཀྱི་ངོས་ནས་ད་མི་འདྲ་མི་འདྲ་སླེབས་པ་དང་ལྷག་པར་དུ་དེ་ནས་སྐོར་སྲུང་དམག་མི་དེ་ཚོ་སླེབས། དེ་ཚོ་ཐམས་ཅད་ལ་སྣེ་ལེན་དང་དྲི་བ་ལ་ལན་རྒྱག་ཡག་གི་སྐོར་ད་དེ་ཚ་བོ་ཚ་བ་འདྲ་ཆགས་རེད་མ་གཏོགས་པ་གི་བླ་བྲང་གི་ལས་ཁུངས་ཀྱི་ངོས་དེ་ཚོ་ནས་ཀྱང་དེ་ནས་དུས་རྒྱུན་གྱི་ལས་ཀ་དེ་ཚོ་མུ་མཐུད་འགྲོ་ཡག་མ་གཏོགས་པ་གི་གནས་ཚུལ་ཆེ་བའི་གི་འགོག་རྐྱེན་གང་ཡང་འཕྲད་མེད། ལགས་སོ། ཨ་ནི་མཁན་པོ་ངག་དབང་ལགས། ད་ད་ནང་བཞིན་མི་ཚང་མས་གསར་འགྱུར་ནང་ལ་ཡང་མཐོང་ཡག་བྱས་པ་ཡིན་ན། རྒྱ་གར་གྱི་གསར་འགྱུར་འགོད་མཁན་ཚོས་ད་དཔང་རྟགས་དངོས་སུ་མེད་པའི་ཐོག་ནས་གསར་འགྱུར་འདྲ་མིན་མང་པོ་ཅིག་བཀོད་པ་དེ་ལ་ཡང་བོད་མི་དང་ད་ནང་བཞིན་ཧི་མ་ལ་ཡ་རི་རྒྱུད་ཁུལ་གྱི་དད་ལྡན་པ་མང་པོ་ཅིག་ལ་སེམས་ནང་ལ་ཡང་ཕོག་པོ་ཞེ་པོ་བྱུང་བྱས། ད་གདུང་སེམས་མཉམ་སྐྱེད་མཚོན་བྱེད་ཀྱི་ལས་འགུལ་སྤེལ་བ་དེ་འདྲའི་མང་པོ་ཅིག་བྱུང་སོང་། དེའི་ཐོག་ལ་གནས་ཚུལ་ངོ་སྤྲོད་ཞིག་གནང་དང་། དེ་འདྲའི་ག་རེ་ག་རེ་བྱུང་གནང་ཡོད་ན། ཨ་ནི་ད་ཕྱོགས་གཅིག་ནས་སྤྱིར་བཏང་བྱས་ན་དེ་ནི་སྤྱིར་བཏང་གསར་འགོད་པ་ཟེར་ཡ་དེ་དེ་ནི་དངོས་ཡོད་གནས་ཚུལ་ལ་རྩད་ཞིབ་ཀྱི་སྒོ་ནས་དེ་ནི་ད་ཕར་ཁྱབ་བསྒྲགས་བཏང་དགོས་ཡ་དེ་གཙོ་བོ་འགན་འཁྲི་ཆགས་ཀྱི་ཡོད་རེད། ཡིན་ན་ཡང་གསར་འགོད་པ་ཟེར་ཡ་དེ་དེ་ནི་སྤྱི་ཚོགས་ནང་ནས་གླེང་སློང་ག་རེ་ཡོད་པ་དེ་ཕར་ཁྱབ་བསྒྲགས་ཟེར་ཡ་ཙམ་མ་གཏོགས་ཁྲིམས་ཁང་ནང་བཞིན་བདེན་རྫུན་ག་རེ་ཡིན་པའི་དབྱེ་འབྱེད་ཟེར་ཡ་གི་དེ་ནི་ནུས་པ་དང་དེ་ནི་ལས་འགན་དེ་དེ་ཙམ་ཡོད་མ་རེད། ཕྱོགས་གཅིག་ནས་དེ་ལ་བརྟེན། ཕྱོགས་གཅིག་ནས་མི་མང་གི་འུར་སྒྲོག་འདྲ་བོ་ཞིག་ལ་བརྟེན་ནས་གནས་ཚུལ་འདྲ་མི་འདྲ་མང་པོ་ཞིག་དེ་ནི་ད་ཐོན་ཡོད་ས་རེད། ང་གི་གསར་འགྱུར་བརྒྱུད་ལམ་གི་ཁག་སུ་ལྟ་ལོང་མ་སོང་། དེ་ནི་ཡིན་ན་ཡང་གོ་ཐོས་ལྟར་དུ་བྱས་པ་ཡིན་ན་དེ་ནི་ཕལ་ཆེར་དེ་ནི་རྒྱ་ནག་དང་འབྲེལ་བ་ཡོད་པའི་དཔང་རྟགས་དེ་ཚོ་ལ་དེ་ནི་སྤྱིར་བཏང་རྒྱ་ནག་གི་པེ་ཤག་མང་པོ་བཏོན་པ་དང་། ལྷག་པར་དུ་པེ་ཤག་དེ་ཚོ་ཡང་དེ་ནི་པེ་ཤག་ཁོ་རང་གི་ནམ་བར་དེ་ཚོ་ཐམས་ཅད་རིམ་པ་བཞིན་དུ་མར་ད་ལྟ་དངུལ་ཁང་ནས་བླངས་ཡོང་བ་ནང་བཞིན་མ་གཏོགས་འཕྲོག་བསྡད་པ་གང་ཡང་མེད་པའི་སྐད་ཆ་དེ་ཚོ་ཐམས་ཅད་ཐོན་ཡོད་པ་སྐད་ཆ་འདུག་ཡིན་ན་ཡང་དེ་ཚོ་དངོས་གནས་བྱས་པ་ཡིན་ན་དེ་ནི་ང་ཚོ་རྒྱལ་དབང་ཀརྨ་པ་དེ་དེ་ནི་བོད་མི་མང་གི་ལྷན་དུ་ཆོས་དང་དམ་ཚིག་གི་འབྲེལ་བ་དེ་མི་ལོ་900་ལྷག་ཙམ་ཞིག་དེ་ཡོད་བསྡད་པའི་གནས་ཚུལ་ཆགས་བསྡད་ཡོད་རེད། དེ་ཡིན་དུས་དད་ལྡན་མི་མང་དེ་ཚོ་བོད་ནས་དེ་ནི་སོ་སོའི་ལུས་སྲོག་ལོངས་སྤྱོད་ལ་མ་བརྟེན་ནས་དེ་ནི་སྐྱབས་མགོན་རིན་པོ་ཆེ་དབུས་པའི་སྤྱིར་བཏང་བོད་ཀྱི་བླ་མ་རྣམ་པ་དང་ནས་དེ་ནི་ལྷག་པར་དུ་རྒྱལ་དབང་ཀརྨ་པ་མདུན་ལ་བཅར་མཁན་མང་པོ་ཞིག་ཡོད་རེད། ཁོང་རྣམ་པ་ཕེབས་ཡོང་པའི་གནས་སྐབས་སུ་ལ་དེ་ནི་སོ་སོ་ལ་གང་ཡོད་པའི་དེ་ནི་པེ་ཤག་དེ་ཚོ་ཁོ་སླེབས་འདུག་ད་ལྟ་ང་ཚོ་བོད་དེ་རྒྱ་ནག་གི་ཞབས་ལ་ཡོད་པ་ཡིན་པ་སོང་ཙང་ཁོ་ཚོས་བེད་སྤྱོད་བཏང་ཡག་དང་ཕུལ་ཡག་དེ་རྒྱ་ནག་གི་པེ་ཤག་ཁོ་ནས་ཕེབས་ཡོང་བ་རེད། དེ་འདྲ་ཡིན་པ་སོང་ཙང་དེ་ཚོའི་སྐོར་ཏོག་ཙམ་དངུལ་གསར་པ་འདྲ་བོ་དང་ད་ཁྲི་རེ་རེ་ཙམ་ནས་དེ་ནས་ཁོ་ད་ཆག་པ་འདྲ་ཆེ་ར་ཡོད་སྲིད་པ་ཙམ་རེད་མ་གཏོགས་པ་གི་རྩ་བའི་གཞི་རྩ་གི་ཐོག་ནས་དད་ལྡན་མི་མང་གི་གཅིག་བཅུ་གཉིས་གསུམ་ད་བརྒྱ་ 200 སྟོང་ཕྲག་ག་ཚད་ཡོད་ན་ཡང་སོ་སོའི་གི་ནུས་ཚོད་ལ་བརྟེན་ནས་ཕུལ་བསྡད་པ་དེ་ཚོ་ཐམས་ཅད་གསོག་བསྡད་པ་བསྡད་ནས་འཇལ་གི་རྐྱེན་བཞག་པ་མ་གཏོགས་དངོས་ཡོད་གནས་ཚུལ་ལ་གང་ཡོད་པ་མ་རེད། གཅིག་དེ་རེད། ད་ག་ནང་བཞིན་གྱི་དེ་ནས་ཡང་གསར་འགྱུར་བརྒྱུད་ལམ་ཁག་ཅིག་ནས་གོ་ཐོས་སོང་བ་ལྟར་དུ་བྱས་པ་ཡིན་ན། དེ་ནས་རྒྱལ་དབང་ཀརྨ་པ་མཆོག་དང་ད་ག་ནང་བཞིན་དེ་ནས་ཁོང་གི་ལྕམ་སྲིང་དངོས་གྲུབ་དཔལ་འཛོམས་ལགས་དེ་ཚོའི་ལག་ནས་དེ་ནས་ཁ་པར་བཞི་ཙམ་ཡིན་ན་ཁ་ཤས་ཤིག་དེ་ནས་བླངས་པ་དང་དེ་ཚོའི་ནང་ལོགས་ནས་དེ་ནས་ རྒྱ་ནག་གི་སིམ་ཀར་ཌི་ཐོན་པ་རེད་ཟེར་བའི་གི་གནས་ཚུལ་ཞིག་ག་དེ་ནས་གསར་འགྱུར་བརྒྱུད་ལམ་ཁག་ཅིག་ནས་ཐོན་པའི་སྐད་ཆ་བཤད་ཡ་འདུག་དེ་ཚོ་དོན་དངོས་ཀྱི་སྟེང་ནས་དེ་ནས་བདེན་པ་མ་རེད། བདེན་པ་མ་རེད་ཟེར་ཡ་རྒྱུ་མཚན་གང་ཡིན་ཟེར་དུས་སྤྱིར་བཏང་རྒྱལ་དབང་ཀརྨ་པ་མཆོག་གི་གཟིམ་ཆུང་ཆེ་ཆུང་གང་འདྲ་ཞིག་ཡིན་པ་ཡིན་ན་ཡང་དེ་ཚོ་སྔོག་བཤེར་གང་ཡང་བཟོས་ཡོད་མ་རེད། དེ་ནས་སྐྱབས་སྲས་དངོས་གྲུབ་དཔལ་འཛོམས་ལགས་ཀྱིས་ད་ནི་གཟིམ་ཁང་དེ་ལ་གཟིགས་ཙམ་རེད་མ་གཏོགས་ཁ་པར་གྱི་ཐད་ནས་འདྲ་མི་འདྲ་གནས་ཚུལ་གང་ཡང་གསུངས་ཡོད་མ་རེད། དེ་ག་ནང་བཞིན་ཆོས་འཁོར་བ་ལ་སོགས་པ་ཡིས་གསུངས་ཡོད་མ་རེད། དེ་ཚོ་ཐམས་ཅད་གསུངས་ཡོད་མ་རེད་ཟེར་ཡ་དེ་དེ་ནི་ད་ལྟ་ཁོ་རང་ཚོའི་ཁང་པ་སྔོག་བཤེར་ག་རེ་ལ་ཟེར་བ་དང་དེའི་ནང་ནས་ཅ་ལག་ག་རེ་ཐོན་པའི་གི་ཐོ་དེ་རྒྱ་གར་གྱི་ཡི་གེ་ཞིག་གི་ཐོག་ཏུ་མཚུར་ཕུ་བླ་བྲང་ལ་གནང་སོང་། དེའི་ནང་ལོགས་དེ་ཉིད་ལ་ཁ་པར་གྱི་དེ་ནི་སྐད་ཆ་མི་འདུག་ལ་སིམ་ཀར་ཌི་སྐད་ཆ་ཡང་མི་འདུག་དེ་ཡིན་དུས་དེ་འདྲ་མང་པོ་ཞིག་དེ་ནི་མ་ཉེས་ཁ་གཡོགས་ཟེར་གི་རེད་བ། ད་ཉེས་འཛུགས་འདྲ་བོ་ཞིག་ད་ག་ཟེར་འུར་སྒྲོག་ཟེར་བཞག་པའི་གནས་ཚུལ་དེ་ནི་དངོས་ཡོད་གནས་ཚུལ་ཆགས་བསྡད་ཡོད་རེད། དེ་ཚོའི་གནས་ཚུལ་དེ་ཚོ་ཤེས་ཡིན་དུས་དེ་ནི་སྤྱིར་བཏང་དེ་ནི་ང་ཚོ་དད་ལྡན་མི་མང་གི་ངོས་ནས་བསམ་བློ་བཏང་བ་ཡིན་ན་ད་ནི་བླ་མ་ཟེར་ཡ་དེ་ནི་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་བདེ་བ་ནས་བདེ་བ་གི་ལམ་སྟོན་འདྲེན་མཁན་ཞིག་ལམ་སྟོན་ཟེར་མཁན་ཞིག་དང་དེ་ནི་དེ་བདེ་བ་ནས་བདེ་བ་ལ་ཁྲིད་མཁན་ཞིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་གལ་ཆེན་པོ་རེད། དེ་འདྲའི་ཞིག་གི་གལ་ཆེན་པོ་དེ་ཉིད་ལ་གུས་བརྩི་དེ་ནི་དང་དེ་བཞིན་ཟེར་དགོས་ཡ་དེ་སོ་སོའི་གི་བདེ་སྐྱིད་འདི་ཕྱི་གི་བསྟན་དོན་དང་འབྲེལ་བ་ཡིན་པ་སོང་ཙང་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲའི་ཞིག་གི་དད་གུས་བརྩི་བཀུར་ཞུ་ས་ཞིག་ལ་དེ་ནི་སྤྱིར་བཏང་མཚན་སྨད་དང་ལྷག་པར་དུ་དེ་ནི་ཉེས་མེད་ཉེས་འཛུགས་འདྲ་བོ་ཞིག་གི་དེ་འདྲ་ཆགས་ཡོང་པའི་སྐབས་སུ་དཔེ་མེད་ཀྱི་དེ་ནི་སེམས་སྐྱོ་བོ་དང་སེམས་ཕངས་པོ་སོང་བའི་གི་གནས་ཚུལ་ཆགས་ཡོད་པ་འདྲ། ཆགས་ཡོད་ས་རེད་ཟེར་ཡ་དེ་ཡང་དེ་ནི་ད་སྤྱིར་བཏང་འཛམ་གླིང་གི་ས་གནས་གང་ས་དང་ལྷག་པར་དུ་རྒྱ་གར་ནང་ལོགས་ཀྱི་ས་གནས་མང་པོ་ཞིག་ནས་དེ་ནི་ད་མ་ཉེས་ཁ་གཡོགས་ཟེར་ན་ཡང་འདྲ། གཞི་རྩ་མེད་པའི་གི་དེ་ནི་སྐྱོན་བརྗོད་དེ་ཚོ་ཐམས་ཅད་ལ་དེ་ནི་གཏན་ནས་བཟོད་བསྲན་ཟེར་ཡ་མེད་པའི་གི་སྐད་ཆ་ཐོན་པ་འདྲ་བོ་དང་ད་དེ་ག་ནང་བཞིན་གྱི་དེ་ནི་མར་མེ་ཁྲོམ་སྐོར་རེད། རབ་དང་རིམ་པ་མང་པོ་བཟོས་པ་རེད། བཟོས་མཛད་བཞག་དེ་ག་ནང་བཞིན་ལྷག་པར་དུ་དེ་ནི་རྡ་རམ་ས་ལ་ཉེ་འཁོར་འདི་ཚོ་ནས་དེ་ནི་ཚོགས་པ་སྣེ་ཁྲིད་མཁན་དང་འགོ་ཁྲིད་མཁན་སུ་ཡོད་མ་རེད། དེ་ནི་མ་བསྐུལ་དང་བླངས་ཀྱི་ངོས་ནས་དེ་ནི་མི་མང་དེ་ཚོ་དཔེ་མ་སྲིད་འཛོམས། ད་དེ་ནི་རྒས་པ་ཡིན་ན་འདྲ་གཞོན་པོ་ཡིན་ན་ཡང་འདྲ། དེ་ནི་ཆོས་ལུགས་ལ་དད་ཞེན་དང་བླ་མ་ལ་སྔ་མོའི་གི་རྒས་པ་ནང་བཞིན་དེ་ཙམ་བརྩི་བཀུར་མེད་མཁན་གྱི་དེ་ནི་བོད་པ་གཞོན་སྐྱེས་དེ་ཚོ་ཡིན་པ་ཡིན་ན་ཡང་མིག་མཆི་མ་ཟེར་ནས་དེ་ནི་དངོས་གནས་ཁོ་ཚོའི་སེམས་ཚོར་དེ་ཚོ་དཔེ་མ་སྲིད་ཆེན་པོ་ཟེར་ནས་གཏོང་གི་འདུག་དེ་འདྲ་ཡིན་པ་སོང་ཙང་ཁོ་ཚོ་གི་སེམས་ལ་ཕོག་པོ་ཞིག་དང་དེ་ཁོ་ཚོ་གི་སེམས་ཚོར་དེ་ཕྱི་ལོགས་ལ་དེ་ནི་དཔེ་གསལ་པོ་ཞིག་གཏོང་མཛད་སོང་། ལགས་སོ། ཐུགས་རྗེ་གནང་། མཁན་པོ་དགའ་དབང་ལགས། མཁན་པོ་མཆོག་ལ་ཡང་ད་བཀའ་འདྲི་ཞུ་ཡ་ད་ག་རང་ཡིན། ཐུགས་རྗེ་གནང་ཞུ་གི་ཡིན། ཨ་ནི་ད་ག་ནང་བཞིན་གོང་ལ་ཡང་མཁན་པོས་གི་འགྲེལ་བཤད་གནང་བ་ནང་བཞིན་བཞུགས་སྒར་རྡ་རམ་ས་ལ་ལ་ཡ་ད་ཉི་མ་གཉིས་གསུམ་གྱི་རིང་ག་ལ་ཡ་མི་མང་སྟོང་ཕྲག་ཁ་ཤས་འཛོམས་བྱས། ཨ་ནི་ད་རིང་གི་རྒྱ་གར་གྱི་གསར་འགྱུར་ཁག་ནང་ལོགས་ནས་ད་དཔལ་རྒྱལ་བ་ཀརྨ་པ་མཆོག་ལ་ཉེས་མེད་ཉེས་འཛུགས་ཀྱི་གསར་འགྱུར་བཏོན་པ་དེ་ཚོ་ལ་ཡ་འདོད་པ་མེད་པའི་རྣམ་འགྱུར་ཤུགས་ཆེན་པོ་ཅིག་བསྟན་ཡོད་རེད། སྔོན་ལ་ང་ཚོ་ད་ལྟ་དེའི་སྐོར་གྱི་བརྙན་པར་ཞིག་མར་སྤྱན་འབུལ་ཞུས་ཏེ་ང་ཚོའི་བགྲོ་གླེང་ཡང་མུ་མཐུད་ནས་ཞུ་གི་ཡིན། དེ་རིང་འདི་མང་ཚོགས་མང་པོ་ཞིག་ཕེབས་བྱས། ཨ་ནི་ང་ལ་ཡང་ཅིག་བརྩེ་བ་དང་ལྷག་བསམ། རྒྱབ་སྐྱོར་ཡོད་པ་མཚོན་པ་བྱས་པ་དེ་སྙིང་ཐག་པ་ནས་ཨ་ནི་ཐུགས་རྗེ་གནང་། ཚང་མ་ལ་ཡང་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་འདི་དང་དུས་མཚུངས་ཨ་ནི་ཅིག་ད་རེས་གནས་ཚུལ་བྱུང་རེད། ད་དེ་ཅིག་གུ་ལོག་རེ་ཐེབས་འུར་རེ་ཐེབས་བྱས་ཨ་ནི་ཐ་ན་ཅིག་སྐྱབས་མགོན་རིན་པོ་ཆེ་ལ་ཅིག་བརྙས་བཅོས་བྱས་པ་ཞུ་བ་འདུག་བྱུང་བ་རེད། ད་ཡིན་པའི་ནས་ཨ་ནི་རྒྱ་གར། ང་ཚོ་ཚང་མ་ལོ་ཅིག་རྒྱ་གར་འདི་ཅིག་ང་ཚོའི་བོད་མི་ཚང་མའི་ཅིག་ཕ་ཡུལ་གཉིས་པ་རུ་ཅིག་ལ་བརྩི་བྱེད་འདུག་ང་ཚོ་ཚང་མ་འདི་ཡ་སྐྱབས་གནས་བཅོལ་ཅིག་བསྡད་ཡོད་རེད། བྱས་ཙང་ང་ཚོ་ཚང་མས་ཅིག་རྒྱ་གར་གཞུང་འདི་ཨ་ནི་ཅིག་རྒྱ་མི་གུང་ཁྲན་ཏང་དང་མི་འདྲ་བ་དངོས་གནས་ཅིག་ཁྲིམས་གཙོ་བོ་བྱེད་མཁན་དམངས་གཙོ་རང་དབང་ལྡན་པའི་རྒྱལ་ཁབ་ཅིག་ལ་ཡང་ང་ཚང་མས་ཡིད་ཆེས་ཤིག་ཞུ་བསྡད་ཡོད་རེད། དེ་ཡིན་དུས་ཙང་གནས་ཚུལ་ཚང་མ་ལོ་ཨ་ནི་རིམ་པས་རིམ་པས་ཡག་པོ་ཆགས་རེད། སེམས་ཆགས་རེད། དེ་ཡིན་དུས་ཙང་ནི་ཚང་མ་ལོ་ཡང་ཐུགས་ཁྲལ་གནང་མི་དགོས་པ་བྱས། ཨ་ནི་ཚང་མ་ལོ་ཐུགས་ལྷོད་ལྷོད་ཅིག་ཞུ་རོགས་གནང་ཞེས་ཞུ་ཡ་མ་གཏོགས་གཞན་དག་ང་དམིགས་བསལ་གྱི་ཞུ་ཡ་ཟེར་མཁན་མེད། ཨ་ནི་ད་ཉི་མ་དེ་ཚར་ཐག་ཆོད་འདུག་ངའི་སྐད་དེ། ཨ་ནི་ཚང་མ་ལོ། ཉི་མ་ཚ་པོ་འདི་འདྲའི་ནང་ཁྱེད་རང་ཚང་མ་ལོ་དེ་སྡུག་རུས་སྐྱོན་ཅིག་བསྡད་ཕེབས་ཏེ་བཞག་དགོས་བྱུང་། ཨ་ནི་ཐུགས་རྗེ་གནང་། ལགས་སོ། ད་བཞུགས་སྒར་རྡ་རམ་ས་ལ་ལ་ཡང་མི་མང་སྟོང་ཕྲག་ཁ་ཤས་འཛོམས་བྱས་གདུང་སེམས་མཉམ་སྐྱེད་ཀྱི་རྣམ་པ་བསྟན་པའི་སྐབས་སུ་ཨ་ནི་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་སྐུ་ངོ་མ་མར་ཕེབས་བྱས་མི་མང་ལ་གསལ་བཤད་གནང་པའི་གནས་ཚུལ་འདི་འདྲའི་གོང་ལ་ཡང་ད་གཟིགས་པ་རེད། ད་ད་ལྟ་ང་ཚོས་མུ་མཐུད་ནས་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་བཙན་བྱོལ་དུ་ཕེབས་དགོས་པའི་རྒྱུ་རྐྱེན་དང་ད་ག་ནང་བཞིན་གྱི་དེའི་ཤུགས་རྐྱེན་སོགས་ཀྱི་ཐོག་ལ་ཡང་གྲོས་གླེང་ཞུ་གི་ཡིན། ཐོག་མ་དེ་ལ་ཚེ་དབང་ཕྱུག་ལགས། ད་ད་རེས་ཀྱི་གནས་ཚུལ་དེ་ལ་ཡང་མི་མང་ཚོ་གི་སེམས་འཚབ་ཆེ་ཤོས་དང་ད་ག་ནང་བཞིན་བློ་ཡིད་མ་ཚིམ་པ་ཆེ་ཤོས་བྱེད་དགོས་ཡ་དེ་རྒྱ་གར་གྱི་གསར་འགྱུར་ཁག་གི་གནས་ཚུལ་འགོད་སྟངས་དེ་ནས་ཆགས་སོང་ང་། རྒྱ་གར་གྱི་གསར་འགྱུར་ཁག་གི་གནས་ཚུལ་འགོད་སྟངས་དེ་ཚོ་ད་དཔེར་ན་དང་པོ་དངུལ་གྱི་མང་ཉུང་ལས་མ་སོང་ནས་གྲངས་ཀ་འདྲ་མིན་མི་འདྲ་བཤད་བྱས། ད་ག་འདྲ་བརྟག་དཔྱད་མ་བྱས་པའི་གི་རྣམ་པ་ཤུགས་ཆེན་པོ་ཅིག་ཐོན་སོང་། ད་དཔེར་ན་ཁྱེད་རང་ངོས་ནས་ང་ཚོ་ད་གསར་འགྱུར་འགོད་མཁན་ལས་རིགས་གཅིག་པ་ཡིན་ཙང་ཁོ་ཚོའི་གསར་འགྱུར་འགོད་སྟངས་དེ་ཚོའི་ཐོག་ལ་བསམ་ཚུལ་ག་རེ་བྱུང་ན། ད་དེ་གཅིག་བྱེད་དུས་ཙམ་པ་ང་རང་ཚོ་བོད་པའི་ངོས་ནས་བྱས་པ་ཡིན་ན་ད་རིང་ཕལ་ཆེར་གཅིག་ང་རང་ཚོ་གཅིག་དད་གུས་བྱེད་སའི་བླ་སྤྲུལ་ཆེན་པོ་དེ་ག་ཚོད་ལ་ཡ་གཅིག་སྐྱོན་འཛུགས་བྱས་པ་དེ་ཕལ་ཆེར་དང་པོར་དེ་ལ་ཡིན་ནའི་ལས་གསར་འགྱུར་འགོད་མཁན་གྱིས་འདིའི་གྲས་གཅིག་ཞིབ་འཇུག་ཞེ་དྲག་མ་བྱས་པ་བྱས་གནས་ཚུལ་ཆུང་ཆུང་ཆེན་པོ་བཟོས་དེ་འདྲ་བྱས་ཡ་དེ་ཡིན་ན་ད་རིང་ཁ་སང་ཡིན་ན་ཞེ་པོ་ཅིག་གསར་པ་ཞིག་གང་ཡང་མ་རེད། དཔེར་ན་ཆ་བཞག་པ་ན་ད་རྒྱ་གར་གྱི་ད་གསར་འགྱུར་དེ་ཚོ་བརྙན་འཕྲིན་དེ་ཚོ་ལྷག་པར་དུ་ཡིན་ན་ད་རིང་ཁ་སང་ཆུ་ཚོད་24་བསྟན་ཡ་དེ་ཡིན་ས་རེད། དོ་བར་ཨ་མི་རི་ཀའི་ནང་དོ་བར་ད་ཆུ་ཚོད་24་བསྟན་ཡ་དེ་ད་མང་པོ་བཟོས་ལོ་མང་པོ་ཕྱིན་པ་རེད། ཆུ་ཚོད་24་བསྟན་དགོས་དུས་ཙམ་པ་གསར་འགྱུར་ད་ཅིག་ཞེ་པོ་འཚོལ་དགོས་ཀྱི་རེད། ད་ང་ཚོ་གསར་འགྱུར་ལས་ཀ་བྱེད་མཁན་ར་ཧ་གོ་གི་རེད། བྱས་ཙང་འཚོལ་དགོས་ཀྱི་རེད། ཨེ་མཚམས་མཚམས་གསར་འགྱུར་ཆུང་ཆུང་ཞིག་རྙེད་ན་ཆུ་ཚོད་24་བསྟན་དགོས་དུས་ད་ཡང་བསྐྱར་རང་ཡང་བསྐྱར་བསྟན་དུས་ཙམ་པ་གནས་ཚུལ་ཆུང་ཆུང་ཞིག་ནས་ཞེ་པོ་ཆེན་པོ་ཡིན་པའི་འདི་སྣང་བ་དང་ཨ་ནི་གསར་འགོད་པ་དེ་ཚོ་ག་ཚོད་མགྱོགས་པོ་མགྱོགས་པོ་ཞེ་པོ་བྱེད་དགོས་དུས་ཙམ་པ་དངོས་གནས་བྱས་ན་ད་ཞིབ་འཇུག་བྱས་ཡག་པོ་བྱེད་དགོས་རེད། སྤུས་དག་བྱེད་མཁན་གྱི་གསར་འགྱུར་ལས་རིམ་མང་པོ་ཡོད་རེད། དེ་ལ་ཡིན་ནའི་ད་ཁག་ཅིག་ལྷག་པར་དུ་རྒྱ་གར་ནང་དུ་དེ་རིགས་གསར་འགྱུར་སྟོན་མཁན་དེ་ཚོ་འདི་ཡིན་ས་མ་རེད། དེ་འདྲ་སོང་ཙང་ད་གནས་སྟངས་འདི་གི་འོག་ལ་ཡིན་ན་རྒྱལ་བ་ཀརྨ་པ་ད་དཔེར་ན་ཆ་བཞག་ན་སྐྱོན་འཛུགས་བྱེད་ཡ་གཙོ་བོ་དེ་ཚོ་ཡིན་ན་ཅིག་རྒྱ་མིའི་དངུལ་ཐོན་ཤག་རྒྱ་ནག་དང་འབྲེལ་བ་ཡོད་པ་འདྲ་ཟེར་དེ་ཚོ་ད་ངས་བྱས་ན་ཅིག་ཧོབ་ཏེ་ཁར་ཉན་ད་སྡུག་ཅག་འབྱོར་དེ་ཡིན་ན་ལས་མི་དངོས་གནས་ཀྱི་གནས་ཚུལ་ག་ཚོད་རེད་ཅིག་གི་ཞིབ་འཇུག་བྱེད་མཁན་དང་བསམ་བློ་གཏིང་ཟབ་པོ་བཏང་མཁན་ངོས་ནས་བྱས་ད་སྐད་ཆ་དེ་ཚོ་ད་རྦད་སྣང་བ་མི་འདྲ་རྦད་ཨང་སང་ཡང་དེ་ག་འདྲ་སུ་གང་ཅིག་གིས་དེ་ཞེ་པོ་ཅིག་འགན་ལྗིད་པོ་རེད་ཅེས་བསམ་གྱི་རེད་བསམ་གྱི་མི་འདུག་འདིའི་སྒང་དེ་ཡིན་ན་ད་དངོས་གནས་ཅིག་དཀའ་ངལ་བརྗོད་པ་ཡིན་ན་ལས་ཕལ་ཆེར་ད་སྒོར་མོ་ཅིག་ཨ་མི་རི་ཀའི་ཌོ་ལར་ས་ཡ་གཅིག་ཅིག་ལ་ཡ་ཁྲལ་བརྒྱབ་མེད་པ་ཡིན་ནའི་ད་ཁྲལ་མ་བརྒྱབ་ཅིག་བྱས་ན་ཁྲིམས་དང་མ་མཐུན་པ་ཅིག་ཡིན་གྱི་རེད། ངས་ཤེས་ཡ་བྱས་པ་ན་རྒྱ་གར་ནང་ལ་ཆ་བཞག་པ་ཡིན་ནའི་ད་ཨ་མི་རི་ཀ་ལ་བཤད་མ་དགོས་བྱས་རྒྱ་གར་ནང་ཆ་བཞག་པ་ཡིན་ནའི་སྒོར་མོ་འདི་ས་ཡ་གཅིག་ཙམ་ལ་ཁྲིམས་མ་བརྒྱབ་ཟེར་ཙམ་པ་ཁྲིམས་ཁང་གི་ཁྲིམས་ཐོག་ནས་བྱས་ནའི་གནས་ཚུལ་ཞེ་པོ་ཆེན་པོ་ཡིན་ས་མ་རེད། འདི་ག་འདི་ལྷག་པར་དུ་རྒྱ་གར་ད་ཡར་ཐོན་ཅན་རྒྱལ་ཁབ་མང་ཆེ་ད་ག་རེད། ཁྲལ་རྒྱག་ཟེར་ཏེ་ཞེ་པོ་ཅིག་གསལ་པོ་མེད་དུས་ཙམ་པ་ཡིན་ན་དེ་འདྲས་ཁྲལ་རྒྱབ་ཐུབ་མ་ཐུབ་བྱས་ལས་མགྱོགས་དངུལ་འདེད་མང་པོ་ཞེ་པོ་ཅིག་ཡོད། ད་དེ་ཚོ་ཡར་རྒྱས་ད་བཏང་དགོས་ཀྱི་རེད་བ། ཡིན་ནའི་གནད་འགག་དེ་བྱས་དེ་འདྲས་སོང་ཙང་ང་རང་ཚོའི་བོད་པ་ཚོས་ད་ཅིག་གི་དད་ལྡན་མི་མང་ཚོས་ཡིན་ན་གཅིག་ནས་ཡིན་ན་ད་དེང་དུས་ཀྱི་ག་ཚོད་རེད་ཅིག་གི་གསར་འགོད་ཀྱི་ཁོའི་འཐུས་སྒོ་མ་ཚང་བ་དང་སྐྱོན་ཅིག་ཡོད་པ་དེ་ཡིན་ན་དེ་གོམས་གཤིས་ཆགས་ཡ་དང་ཨ་ནི་གཉིས་ནས་ཞེ་པོ་ཅིག་ད་མ་ཚང་ཅིག་བློ་འཚབ་ཆེན་པོ་ཡོད་ཡ་དེ་ཚོ་ད་ཞེ་དྲག་གི་ངས་ཤེས་རྟོགས་འདུག་དེ་ལ་ཡིན་ན་ལས་ཞེ་པོ་ཅིག་འདྲོག་བྱས་ཞེ་པོ་ཅིག་ངོ་རྒོལ་བྱེད་དགོས་ཡ་ད་འདི་གལ་ཡོད་མ་རེད། ག་རེ་ཟེར་ན་གནས་ཚུལ་དེ་གཅིག་བྱེད་ཚུལ་པ་ཆུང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 ་ཡིན་གྱི་རེད་ལ། ངས་ཚོད་དཔག་བྱས་ན་ད་སྤྱིར་བཏང་ཆ་ནས་བྱས་པ་ཡིན་ན་ལོ་10་20་ཕྱིན་པའི་རྗེས་ལ་ང་ཚོ་མར་ཕྱི་མིག་ལྟ་དུས་འདི་ཕལ་ཆེར་ཅིག་མི་མང་ཆེ་བརྗེད་ཚར་ཡག་གི་གནས་ཚུལ་ཅིག་མིན་ཞིང་འདི་ང་རང་ཚོའི་ད་བོད་ཀྱི་སྲིད་དོན་དང་ལྷག་པར་དུ་རྒྱལ་བ་ཀརྨ་པའི་ད་མ་འོངས་པའི་ཨ་ནི་ད་མཛད་རིམ་དང་མཛད་འཆར་དང་འདི་ཚོ་ལ་ཡིན་ན་ཁ་ལོ་བསྒྱུར་ཡག་གི་ལོ་རྒྱུས་དོན་སྙིང་ལྡན་པ་ཅིག་ད་ཆགས་མདོག་ཁ་པོ་མ་རེད་བསམ་གྱི་འདུག་ལགས་སོ། ང་ཚོའི་སྐུ་མགྲོན་གཞན་དག་དེ་བཞུགས་སྒར་རྡ་རམ་ས་ལ་ནས་བཀའ་བརྒྱུད་སྤྱི་འཐུས་ཀརྨ་ཤེས་རབ་མཐར་ཕྱིན་ལགས་ཡིན། ཀརྨ་ཤེས་རབ་མཐར་ཕྱིན་ལགས། ད་ཁྱེད་རང་ངོས་ནས་བྱས་པ་ཡིན་ན་ད་ད་རེས་ཀྱི་གནས་ཚུལ་དེ་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་གི་མཛད་འཕྲིན་དང་མ་འོངས་པའི་གི་ད་ཕྱག་ལས་དང་དེ་ཚོའི་ཐོག་ལ་ཡ་ད་འགོག་རྐྱེན་ར་ཞིག་བཟོ་སྲིད་པའི་ཐུགས་ཁྲལ་དེ་འདྲ་གནང་གི་ཨ་ཡོད་ན། ད་ད་ལྟ་འདི་གནས་ཚུལ་འདི་འཕྲལ་སེལ་གྱི་ཐོག་ལ་ཡིན་ན་ད་ཕྲན་བུ་གི་ག་རེ་ཞུ་དགོས་རེད། བླ་བྲང་གི་མཛད་གཙོ་རྣམ་པ་ཚོ་ལ་ཡིན་ནའི་ཐུགས་ཁྲལ་དང་དེ་ག་ནང་བཞིན་གྱི་ད་ཕྱོགས་མཐའ་དག་ལ་ཡོད་པའི་ཨ་ནི་བོད་རིགས་གཙོས་པའི་དད་འདུན་མི་མང་ཚང་མ་ཐམས་ཅད་ལ་སེམས་ཚོར་ཆེན་པོ་བཟོས་ཡོད་རེད། ཡིན་ནའི་གཞི་རྩ་བ་དེ་བདེན་པ་མིན་པའི་གནས་ཚུལ་ཅིག་ད་ཕ་གིར་འཁྱོག་བཤད་བྱེད་ཀྱི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཕུགས་ཡུལ་གྱི་དབང་དུ་བྱས་པ་ཡིན་ན་ཁས་གནང་གི་མ་རེད་བསམ་གྱི་འདུག་ལགས་སོ། ཨ་ནི་ད་ནང་བཞིན་ད་དཔེར་ན་དཔལ་རྒྱལ་བ་ཀརྨ་པ་མཆོག་ད་བཙན་བྱོལ་དུ་ཆིབས་བསྒྱུར་གནང་བ་ད་ག་ཙམ་གྱིས་ད་རྒྱ་ནག་གཞུང་གིས་ད་བོད་ཐོག་ལ་འཛིན་པའི་སྲིད་བྱུས་ཡིན་ན་འདྲ་དེ་འདྲ་ལ་ད་དོ་ཕོག་ཤུགས་ཆེན་པོ་ཕྱིན་ཡོད་རེད་ཟེར་མཁན་ཡོད་རེད། ད་ཚེ་དབང་ཕྱུག་ལགས། ད་དཔེར་ན་ད་རེས་རྒྱ་ནག་གཞུང་གིས་ད་གནས་ཚུལ་དེའི་ཐོག་ལ་ཐེ་བྱུས་བྱེད་སྟངས་སོགས་དེ་དཔེར་ན་མི་འདྲ་ར་ཞིག་ད་ག་རེ་ཟེར་རེད། རྒྱ་གར་གསར་འགྱུར་དེ་ནས་དེ་འདྲས་བཤད་ཀྱི་ཡོད་རེད། དེ་ལས་ཁོ་ཚོའི་ནང་ནས་འབྲེལ་བ་མེད་པའི་རྣམ་པ་བསྟན་ཐབས་ཤིག་བྱས་སོང་བ་འདིའི་ཐོག་ལ་ཁྱེད་རང་ག་རེ་ རེ་དགོངས་གནང་འདུག། རྒྱ་ནག་གཞུང་གིས་ཡིན་ན་སྤྱིར་བཏང་བྱས་པ་ཡིན་ན་རྒྱལ་བ་ཀརྨ་པ་གི་ད་ཅིག་གི་གནས་སྟངས་དང་བོད་ད་གང་ལྟར་ཅིག་འགྱུར་ལྡོག་རེད་དེ་ག་རེ་བྱུང་བ་ཡིན་ནའི་ཞེ་པོ་ཅིག་དོ་སྣང་ཆེན་པོ་བྱེད་ཀྱི་ཡོད་རེད་བསམ་གྱི་འདུག། ག་རེ་ཟེར་ན་བྱེད་དགོས་ཡ་རྒྱུ་མཚན་ད་གསལ་པོ་ཞེ་དྲག་རེད། རྒྱལ་བ་ཀརྨ་པ་ད་ལྷག་པར་དུ་ཡིན་ན་ཁོ་རང་ཅིག་གི་ངོས་འཛིན་ཞུས་པའི་རྗེས་ལ་ཡིན་ན་རྒྱ་ནག་གཞུང་གིས་རྒྱལ་བ་ཀརྨ་པ་ལ་ད་དྲིལ་བསྒྲགས་ད་ཞེ་པོ་ཤུགས་ཆེན་པོ་བྱས། ཅིག་གི་སྐུ་དབང་དུ་ཆེན་པོ་ཕུལ། ཞེ་པོ་ཅིག་རྒྱ་ནག་གི་སྲིད་འཛིན་ཅང་ཙེ་མིན་དང་མཉམ་དུ་པར་ཞིག་ད་བརྒྱབ། ཞེ་པོ་ཅིག་བསྟན། ཞེ་པོ་ཅིག་དྲིལ་བསྒྲགས་བྱས། འདི་རྗེས་ལ་ཡ་ཡིན་ན་ཨ་ནི་རྒྱལ་བ་ཀརྨ་པ་ད་བཙན་བྱོལ་ཕེབས་ཡ་དང་ལྷག་པར་དུ་ཡིན་ན་ཨ་ནི་བཙན་བྱོལ་ཕེབས་པའི་རྗེས་ལ་ཡིན་ན་ཕ་གིར་རྡ་རམ་ས་ལ་ཡ་སྐྱབས་མགོན་རིན་པོ་ཆེ་གི་ད་སྐུ་བཅར་ལ་ཡ་ཕ་གིར་བཞུགས་དུས་ཙམ་པ་ཡིན་ན་ཨ་ནི་ག་འདྲས་བྱས་པ་ཡིན་ནའི་མ་ཚང་ཁོ་རང་ནས་ད་རྒྱལ་བ་ཀརྨ་པ་ཁོ་རང་ད་རྒྱལ་བ་ཀརྨ་པ་ཟེར་དུས་ཁོ་རང་ནས་ད་བོད་ནང་གི་བླ་སྤྲུལ་གལ་ཆེན་པོ་ཅིག་རེད་བ། འདིའི་སྒང་དེ་ཡིན་ན་ད་ཕ་གིར་ཅིག་གི་ཆབ་སྲིད་ཀྱི་ཁོ་རང་གི་རྣམ་འགྱུར་བསྟན་སྟངས་འདིའི་རྐྱེན་པས་ཡིན་ན་ད་རེས་ཁ་སང་བོད་ནང་ལོགས་ལ་ཡ་ཞེ་པོ་ཅིག་ཤུགས་རྐྱེན་ཆེན་པོ་ཡོད་རེད། མ་འོངས་པ་ལ་ད་རྒྱ་ནག་གཞུང་གིས་ཡིན་ན་བོད་པའི་ད་ཆབ་སྲིད་ཀྱི་འགྲོ་སྟངས་ཀྱི་ངོས་ནས་ཡིན་ན་བླ་སྤྲུལ་ད་གང་ལྟར་ནུས་པ་དང་ཨ་ནི་ཅིག་མི་མང་ལ་ཤུགས་རྐྱེན་ཆེན་པོ་ཅིག་ཡོད་པ་ཅིག་ལ་ཕལ་ཆེར་རྒྱ་ནག་གཞུང་མང་ཤོས་ཤིག་གིས་ཡོད། འདིར་བརྟེན་བྱས་ཡིན་ན་ད་དོ་སྣང་ཞེ་པོ་བྱེད་ཀྱི་ཡོད་རེད། ད་རིང་ངས་ཏོག་ཙམ་བལྟས་པ་ཡིན་ན་གསར་འགྱུར་ཁང་མང་པོ་ཏུ་བཀོད་མི་འདུག་སྟེ། རྒྱ་ཡིག་ཚགས་པར་གཅིག་གཉིས་ནང་ལོགས་ལ་ཡ་བཀོད་བཞག། དེ་ཚོ་ལྟ་དུས་ཙམ་པ་ཁོ་ཚོའི་དང་པོ་དེ་ཏོག་ཙམ་བལྟས་དང་ལམ་སང་ཅིག་གིས་ད་རིང་གནས་ཚུལ་བྱུང་བ་དེ་དགའ་ཚོར་སྐྱེས་པའི་རྣམ་པར་ཏིས་མཐོང་ཐུབ་འདུག་བསམ་འདུག། དཔེར་ན་ཆ་བཞག་ན་རྒྱ་ནག་གི་དམར་ཤོག་གི་སློབ་གྲྭ་ཆེན་མོའི་ཧུའུ་ཡན་ཟེར་མཁན་ཅིག་ཡོད་རེད། ད་རྒྱུན་དུ་ཁོ་རང་ནས་རྒྱ་ནག་གཞུང་ཚབ་བྱས་བྱས་བོད་ཀྱི་གནས་ཚུལ་སྒང་སྐད་ཆ་བཤད་མཁན་ཞིག། ཁོ་རང་གིས་དེ་ཡར་བྱས་པ་ཡིན་ན་ཨོ་ད་རྒྱལ་བ་ཀརྨ་པ་སྔས་མ་དེ་ཨ་ནི་བོད་དང་རྒྱ་ནག་ནང་བཞུགས་པའི་སྐབས་ཡིན་ན་ཨ་ནི་མཐོང་དང་ཨ་ནི་དད་གུས་བྱེད་མཁན་མང་པོ་འདི་ཡོད་རེད། ད་ད་རེས་ཁ་སང་མིའི་ལུང་པར་སླེབས་བྱས་ཨ་ནི་ད་ག་ཚོད་ལ་དབང་ཡོན་བཤད་ཀྱི་ཡོད་པ་འདྲ་ཅེས་བཤད་པ་ད་ག་ཁོ་རང་ནས་ཡིན་ན། ཁོ་ཚོ་ཕྱོགས་གཅིག་ནས་རྒྱལ་བ་ཀརྨ་པའི་ཕ་གིའི་དཀའ་ངལ་དེ་དང་ཕྱོགས་གཉིས་ནས་ཡིན་ན་ད་བོད་ནང་ལོགས་ཡོད་པའི་ད་ལྟའི་བླ་སྤྲུལ་དེ་ཚོ་ཡོད་རེད་པ། དེ་ཚོ་ཡང་རྒྱལ་བ་ཀརྨ་པ་ནང་བཞིན་བྱས་ཕར་མ་ཕེབས་ཡག་གི་ཆེད་དུ་གཅིག་གི་བརྡ་བཏང་ཡག་དང་དེ་ཚོ་ཤུགས་ཆེན་པོ་ཞེ་པོ་ཅིག་འདུག་བསམ་འདུག། ལགས་སོ། ཀརྨ་ཤེས་རབ་མཐར་ཕྱིན་ལགས། ཨ་ནི་ད་ག་ནང་བཞིན་དཔལ་རྒྱལ་བ་ཀརྨ་པ་མཆོག་ད་བཙན་བྱོལ་དུ་ཆིབས་གནང་བ་ད་ག་ཁོ་རའི་མཚོན་དོན་ག་ཚོད་ཆགས་ཡོད་མེད་ཀྱི་ཐད་ལ་ཡ་ཕྱི་ཕྱོགས་ཀྱི་བཙན་བྱོལ་ནང་གི་བོད་པ་དང་བོད་པའི་སྤྱི་ཚོགས་ནས་དོ་སྣང་སོགས་རེ་ངོས་འཛིན་ག་ཚོད་ག་འདྲས་བྱེད་དགོས་ཀྱི་རེད་དགོངས་གནང་གི་ཡོད་ན། ད་ལྟ་ངས་དེ་ཡག་པོ་ཅིག་གོ་མ་སོང་། ལགས་སོ། ད་དཔལ་རྒྱལ་བ་ཀརྨ་པ་མཆོག་ད་ཕྱི་ལ་བཙན་བྱོལ་དུ་ཆིབས་གནང་བ་དེ་ད་ལྟ་ཚེ་བརྟན་དབང་ཕྱུག་ལགས་གོང་ལ་གསུངས་པ་ནང་བཞིན་རྒྱ་ནག་གཞུང་གི་སྲིད་བྱུས་ཐོག་ནས་བྱས་པ་ཡིན་ན་ད་ཁོ་རང་ཚོ་གི་འཁྲུག་ལོང་ཟེར་མདོག་ཅིག་ད་ཆེན་པོ་ཆགས་འགྲོ་གི་རེད། ཨ་ནི་བཙན་བྱོལ་ནང་ཡོད་པའི་སྤྱི་ཚོགས་དང་བོད་མི་ཚོས་དཔལ་རྒྱལ་བ་ཀརྨ་པ་མཆོག་བཙན་བྱོལ་དུ་ཆིབས་གནང་བ་ཙམ་གྱིས་ད་མཚོན་དོན་དང་ད་ག་ནང་བཞིན་གལ་ཆེ་ལོས་ག་ཚོད་ཅིག་ལ་ངོས་འཛིན་བྱེད་དགོས་ཀྱི་ཡོད་ན། ད་དེ་ཧ་ལས་པའི་ཨ་ནི་གལ་ཆེན་པོ་ཆགས་ཀྱི་རེད་པ། རྒྱ་མི་གུང་ཁྲན་ཏང་གིས་ཕྱི་ཚུལ་གྱི་རྣམ་པ་ཙམ་ལ་དགོན་པ་རེ་ཟུང་གསར་བཞེངས་བྱས་པ་དང་། ཨ་ནི་མཆོད་མཇལ་ཕྲན་བུ་བཏང་བ་དང་། ལྷག་པར་དུ་ཡུལ་སྐོར་སྤྲོ་འཆམ་པ་དེ་གས་དེ་ཨ་ནི་དགོན་པ་དང་དེ་ཚོ་ལ་ཡང་ཕྲན་བུ་བཏང་བ་ཙམ་གྱིས་མ་གཏོགས་གཅིག་གིས་ག་རེ་ཟེར་དགོས་རེད། དོན་དངོས་པོའི་ཐོག་ལ་ཡང་ཆོས་དད་རང་མོས་གང་ཡང་ཡོད་མ་རེད་དེ། ཡིན་ན་ཡང་ཆོས་དད་རང་མོས་ཡོད་ཟེར་ན་ཡང་ད་རྒྱ་གྲགས་བོད་གྲགས་བྱས་ནས་ཞེ་པོ་ཅིག་བཤད་ཀྱི་ཡོད་རེད། ཡིན་ན་ཡང་རྒྱལ་དབང་ཀརྨ་པ་ཨ་ནི་བོད་ལ་བཞུགས། རྒྱ་མི་གི་མཐོང་ཆ་འཇོག་ཡོད་པ་ཡིན་ན་ཡང་ཨ་ནི་རྒྱ་གར་འཕགས་པའི་ཡུལ་ལ་ཡང་ཨ་ནི་སྐུ་སྲོག་ལ་མ་འཛེམས་པ་གནང་ནས་ཆིབས་བསྒྱུར་གནང་ཡ་དེ་ཡིན་ན་ཨ་ནི། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་༸གོང་ས་༸སྐྱབས་མགོན་ཆེན་པོས་དབུ་ཁྲིད་པའི་བཙན་བྱོལ་གཞུང་གི་དྲིལ་བསྒྲགས་དེ་ཡ་དེ་དངོས་གནས་དྲང་གནས་ཀྱི་དཔེ་འཛམ་བུ་གླིང་གི་མདུན་ལ་ཡང་དག་པའི་བདེན་དཔང་ཆེན་པོ་ཅིག་བྱས་ཡོད་རེད་བསམ་གྱི་འདུག། དེ་དང་ཆབས་ཅིག་ཏུ་རྒྱ་མི་གུང་ཁྲན་གྱིས་བཤད་པ་དེ་གས་དེ་ད་རྫུན་རྐུབ་དེ་གས་མེད་མཐིལ་ཕྱིན་པ་བཏོན་ཡོད་རེད་བསམ་གྱི་འདུག། བྱས་ཙང་དེ་འདྲས་སོང་བ་ཡིན་ཙང་བོད་པའི་རྩ་དོན་དེ་བདེན་པ་བདེན་ཐུབ་བཤད་ཀྱི་ཡོད་པའི་ད་དཔང་རྟགས་དེ་གས་མེད་ཆེན་པོ་བྱུང་བ་ཡིན་ཙང་ཨ་ནི་བོད་པའི་གི་རྩ་དོན་གྱི་ཐོག་ལ་ཡ་བདེན་མཐའ་གསལ་ཡག་གི་རྩ་དོན་གྱི་ཐོག་ལ་ཡ་ནུས་པ་ཆེན་པོ་ཐོན་ཡོད་རེད་བསམ་གྱི་འདུག། ལགས་སོ། ཨ་ནི་སྐབས་དེ་དུས་ད་སྤྱི་ལོ་1999ལོ་ལ་ཡ་དཔལ་རྒྱལ་བ་ཀརྨ་པ་མཆོག་བཙན་བྱོལ་དུ་ཕེབས་པའི་སྐབས་སུ་ད་ང་ཚོའི་གསར་འགྱུར་ཐོག་ལ་མང་པོ་ཅིག་གནས་ཚུལ་མཐོང་ཡོད་རེད། སྐབས་དེ་དུས་གསར་འགྱུར་ད་BBCདང་དེ་ཚོས་གསུང་ཡག་བྱས་པ་ཡིན་ན་ད་59ལོ་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་དུ་ཕེབས་པའི་རྗེས་ལ་ད་བོད་ཀྱི་བླ་མ་དོན་དུ་ཆེ་བ་ཅིག་ད་བཙན་བྱོལ་ལ་ཕེབས་པ་ཐོག་མ་ཡིན་པ། དེ་ནས་ད་མུ་མཐུད་དེ་བོད་ནང་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་མེད་པ་གསལ་པོ་མཚོན་གྱི་ཡོད་པའི་དཔང་རྟགས་ཤུགས་ཆེན་པོ་ཅིག་རེད་ཟེར་གསར་འགྱུར་ཡིན་ནའི་ཤུགས་ཆེན་པོ་ཅིག་བཀོད་སོང་། ཨ་ནི་ཀརྨ་ཤེས་རབ་མཐར་ཕྱིན་ལགས། ད་དཔེར་ན་དཔལ་རྒྱལ་བ་ཀརྨ་པ་མཆོག་ད་1992ལ་ཡང་དངོས་སུ་ཀརྨ་པ་སྐུ་ཕྲེང་16པའི་ཡང་སྲིད་ལ་ཡང་ད་དངོས་སུ་ངོས་འཛིན་ཞུས་པ་རེད། དེ་ནས་བྱས་ད་99ལོ་ལ་ཡང་ཕྱི་ལ་བཙན་བྱོལ་དུ་མ་ཕེབས་པའི་གོང་གི་ད་ལོ་བདུན་ཙམ་ཞིག་འདུག་ཨ། འདིའི་དུས་ཚོད་ནང་གི་སྐབས་ཀརྨ་པ་མཆོག་ད་བོད་ནང་བཞུགས་དུས་ཀྱི་གནས་སྟངས་ལ་ཡང་འགྲེལ་བཤད་ཞིག་བསྐྱོན་པ་ཡིན་ན། ད་རྣམ་པ་ཚོས་གསར་འགྱུར་མང་པོ་ཅིག་ད་ག་ནང་བཞིན་ལྷག་པར་ དུ་དངོས་སུ་གནས་ཚུལ་མང་པོ་ཅིག་གསན་ཡོད་ཀྱི་རེད། འདིའི་སྐབས་ཀྱི་གནས་སྟངས་འདི་ལ་ག་ཚད་ཅིག་ལ་ངོས་འཛིན་གནང་གི་ཡོད་ན། རྒྱལ་དབང་ཀརྨ་པ་ད་བསམ་བཞིན་དུ་སྲིད་པ་ཉེ་བར་བཟུང་བ་ཡིན་ཙང་། ཨ་ནི་བོད་གངས་ཅན་གྱི་ལྗོངས་ལ་ཨ་ནི་མཆོག་གི་སྤྲུལ་པའི་གི་མཚན་དཔེའི་མེ་ཏོག་དེ་གསར་དུ་བཞད་པ་རེད། དེ་མཆོག་གི་སྤྲུལ་པའི་གི་རྣམ་པ་ཚོའི་མཛད་ཚུལ་ཞིག་རེད། དེ་འདྲ་ལ་བརྟེན་ནས་བོད་ལ་སྐུ་འཁྲུངས་པ་རེད། ཡིན་ན་ཡང་སྐུ་འཁྲུངས་པའི་རྗེས་ཐོག་དེ་ལ་ཡ་ད་འོག་མིན་མཚུར་གྱི་གདན་ས་ལ་ཡ་ད་མངའ་གསོལ་ཁྲི་འདོན་གནང་བ་རེད། དེ་ཁྲི་འདོན་གནང་བ་དེ་ཡང་གཅིག་ནས་འདའ་ཁའི་ཞལ་ཆེམས་དང་། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོའི་ཡེ་ཤེས་དབྱིངས་གཟིགས། ཨ་ནི་ཁྲི་འདོན་སྐབས་ལ་ཡིན་ན་ཡང་༸གོང་ས་༸སྐྱབས་མགོན་ཆེན་པོའི་མགུལ་སྲུང་མགུལ་དར་ཆ་ཚང་པ་བྱས་ནས་ཨ་ནི་ཁྲི་འདོན་གནང་བ་རེད། ཡིན་ན་ཡང་ད་ཁོར་ཡུག་གི་རྐྱེན་པས་རྒྱ་མིའི་ངོས་ནས་ད་ངས་དེ་ག་ཟེར་བྱས་ནས་ཆབ་སྲིད་ཀྱི་སྐད་ཆ་མ་ཡིན་པར་དངོས་ཡོད་གནས་སྟངས་ཀྱི་ཐོག་ནས་ཐོག་མ་ཉིད་ནས་རྒྱལ་བ་ཀརྨ་པའི་མཚན་དོན་དང་མཚུངས་པའི་སྐུ་ཡོན་གསན་སྦྱངས་ལས་ཀྱང་ལྷག་པའི་རྒྱ་སྐད་སྦྱང་དགོས་ཡ། རྒྱ་སྐད་སྦྱངས་པ་དེ་ཡང་ཨ་ནི་ཕ་གིའི་ག་རེ་ཟེར་དགོས་རེད། ཆབ་སྲིད་ཀྱི་ཕ་གིའི་སློབ་སྦྱོང་དེ་གྱེན་མེད་གནང་དགོས་ཡ། དེའི་ཆབ་སྲིད་ཀྱི་སློབ་སྟོན་ཕུལ་མཁན་དེ་ཚོ་ཡིན་ན་ཡང་མཐོང་འཕྲིན་པུའུ་གི་མི་རིགས་མཐུན་སྒྲིལ་ཨུ་ཡོན་ལྷན་ཁང་གི་མི་སྣ་དངོས་སུ་བཞག་ནས་ཕྱོགས་གཅིག་ནས་ཆབ་སྲིད་ཀྱི་སློབ་གསོ་སྤྲད་ནས་ཕ་གི་ད་དྲང་པོ་དེ་གྱིས་དམར་པོ་གསལ་པོ་དེ་གྱེན་མེད་ཞུས་ན་ད་དམར་པོ་དམར་རྐྱང་གཅིག་བཟོ་ཡག་གི་འབད་བརྩོན་བྱས་པ་དང་། ཨ་ནི་དེ་དང་ཆབས་ཅིག་ཏུ་ཨ་ནི་སྐུའི་མཛད་སྤྱོད་ལ་ཡ་ད་ཕ་གི་སྐུ་སྲུང་དུ་ཁག་བཏགས་པའི་ཨ་ནི་དྲག་ཆས་ཉེན་རྟོག་པ་མང་པོ་ཅིག་བཞག་ནས། ད་མཛད་སྤྱོད་གང་གི་ཆ་ནས་འོ་བརྒྱལ་ཆེན་པོ་བྱུང་ཡོད་རེད། འོ་བརྒྱལ་ཆེན་པོ་བྱུང་པའི་སྐབས་ལ་ཨ་ནི་རྒྱལ་དབང་ཀརྨ་པ་ད་དྲང་པོ་ཞུས་ན་མ་གཞི་ད་རྣམ་པ་ཚོས་གསལ་པོ་མཁྱེན་གྱི་ཡོད་རེད། ཐུགས་གཤིས་དེ་ཏོག་ཙམ་གྱོང་པོ་རེད། སོ་སོ་སོའི་གི་དགོངས་བཞེད་གཞིར་བཟུང་ཐོག་ནས་ཕེབས་ཡ་རེད་མ་གཏོགས་གང་བྱུང་མང་བྱུང་མི་གི་བཅོས་ལས་མེད་པ་ཡིན་དུས། ཨ་ནི་ཁོང་ཚོའི་གི་སློབ་སྦྱོང་ཕུལ་བ་དེ་གས་དེ་རྒྱ་ཡིག་གསན་སྦྱོང་ཡག་པོ་མ་གནང་ཡ། ལྷག་པར་དུ་ཆབ་སྲིད་ཀྱི་སློབ་སྦྱོང་དེ་གས་དེ་ཕུལ་བའི་སྐབས་ལ་ཁྱོན་ནས་གསལ་བཤད་མ་གནང་པ་ཡིན་དུས། ཨ་ནི་ཁོང་ཚོའི་མི་སྣ་ཡང་ཕ་གིའི་ལས་འགན་མ་འགྲུབ་པའི་ངོ་བོ་ལ་ཡ་ཞེད་སྣང་དེ་སྐྱེ་མེད་བྱས་ནས། ཨ་ནི་ཆབ་སྲིད་ཀྱི་ཕ་གིའི་དྲང་བདེན་དྲང་དགོས་ཡ་དེ་གས་དེ་ཕ་གིའི་བཙན་པོ་དེ་སྐྱེ་མེད་བྱས་ནས་ཕ་གིའི་སྦྱང་བརྩོན་གནང་དགོས་ཡ་གི་སྐུ་ངལ་འོ་བརྒྱལ་ཆེན་པོ་བྱུང་བ་དང་། ཨ་ནི་དེ་ཙམ་དུ་མ་ཟད་པའི་བཀའ་མོལ་གནང་པའི་སྐབས་ལ་ཡིན་ན་ཡང་ཅིག་ག་དུས་ཡིན་ན་ཡང་ཁོང་ཚོའི་གི་བཀོད་མངགས་གཞིར་བཟུང་གི་ཐོག་ནས་གསུང་ཡག་མ་གཏོགས་ཅིག་གི་ཐུགས་ཀྱི་དགོངས་པ་གང་ཤེས་ཅིག་གང་ཡིན་པ་དེ་གསུང་ཡག་གི་གོ་སྐབས་མ་བྱུང་བ་དེ་ད་འགྱོད་དྲག་བོད་དྲག་འདྲ་པོ་ཆགས་བསྡད་ཡོད་རེད་ལ། ཨ་ནི་སྐབས་དེ་དུས་ཀྱི་འབྲེལ་ཡོད་མི་སྣ་ཡང་ད་ལྟ་རྒྱ་གར་ས་ཐོག་ལ་ཡང་ཨ་ནི་སྐྱབས་བཅོལ་ལ་བཅར་ཡོད་པ་ཡིན་དུས། ཨ་ནི་དེ་གས་དེ་གསལ་པོ་གསལ་རྐྱང་གི་གནས་ཚུལ་ད་ག་རེ་ཞུ་དགོས་རེད། རང་བཞིན་གྱིས་བཤད་པ་ཙམ་མ་ཡིན་པ་ད་སྐུ་ངལ་འོ་བརྒྱལ་ཆེན་པོ་བྱས་ནས་ཞུ་དགོས་བྱུང་བཞག་ཞུ་ཡ་ཡིན། ལགས་སོ། ད་ད་ལྟ་གོང་ངོ་སྤྲོད་ཞུས་པ་ནང་བཞིན་རེད། ད་བོད་ནང་ལོགས་ལ་གནས་སྟངས་ཆ་བཞག་པ་ཡིན་ན། རྒྱ་ནག་གཞུང་ནས་བོད་ཐོག་ལ་ད་དམ་འཛིན་དང་དབང་བསྒྱུར་བྱས་པ་ནས་བཟུང་སྟེ། ག་དུས་ཡིན་ན་ཡང་ད་བོད་ཀྱི་ཆོས་ལུགས་ཀྱི་གནད་དོན་དེ་ཁོང་ཚོས་ད་དོ་སྣང་ཤུགས་ཆེ་ཤོས་བྱེད་དགོས་ཡ་དང་། བླ་མ་མཐོ་གྲས་ཚོ་ལ་ཡང་ཚོད་འཛིན་བྱེད་དགོས་ཡ་འདི་ཁོང་ཚོས་འཇམ་རྩུབ་གཉིས་ཀའི་ཐོག་ནས་གལ་ཆེན་པོ་བྱེད་དགོས་ཡ་ཅིག་ད་ཆགས་བྱས་བྱེད་བཞིན་པ་རེད་བ། འདིའི་ཐོག་ལ་ཁྱེད་རང་གིས་ག་ས་ད་མང་པོ་གསར་འགྱུར་ནང་ལོགས་ན་ཡོད་ཀྱི་རེད། འདིའི་ཁོ་ག་རེ་དགོངས་གནང་དང་། ད་བྱས་ཙང་འདིར་དང་གཅིག་གི་བོད་ཀྱི་འདི་ཆབ་སྲིད་ཟེར་དུས་བོད་ནང་ལོགས་ལ་ཡ་ཡིན་ནའི་རེད། ད་བོད་ཕྱི་ལོགས་ཡིན་ནའི་རེད། ཅིག་མདུན་ལ་བལྟས་ན་ད་ཅིག་རྒྱ་ནག་གི་དམར་པོའི་ལམ་ལུགས་དང་། ཨ་ནི་ང་རང་ཚོ་བཙན་བྱོལ་ནང་ཡིན་ན་ད་མང་གཙོའི་ལམ་ལུགས་ཅིག་ཆགས་ཡོད་རེད། ཡིན་ནའི་ལས་དངོས་གནས་ད་ག་ད་ཅིག་ཡག་ཉེས་ལ་མ་ལྟོས་པ་བྱས་ཅིག་འགྲིག་གི་ཡོད་དང་མེད་མ་ལྟོས་པ། ད་དོན་དངོས་གནས་ཚུལ་དེ་ཡིན་ན་ད་ག་ད་བོད་པའི་ཆོས་དང་སྲིད་དེ་ཞེ་པོ་ཅིག་འབྲེལ་བསྡད་ཡོད་རེད། ལྷག་པར་དུ་བོད་ནང་ལོགས་ལ་ཡ་ད་ལྟ་ཡིན་ན་ད་ཅིག་སྲིད་དོན་གྱི་ལྟ་བ་དེ་ཚོ་ཐད་ཀར་བཤད་ས་མེད་དུས་ཙམ་པ། བོད་པ་མང་པོ་ཅིག་གི་སྲིད་དོན་གྱི་ལྟ་བ་དང་འདུན་པ་དང་དེ་ཚོ་མང་པོ་ཅིག་ཡིན་ན་ཆོས་བརྒྱུད་བྱས་ཡིན་ན་གང་ལྟར་ཁོང་ཚོས་དེ་མཚོན་པ་བྱེད་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་བླ་མ་ལ་ཆ་བཞག་པ་ཡིན་ནའི་ལས་བླ་མ་ད་ཅིག་གི་རིམ་བྱོན་བྱུང་ཡོད་རེད། བླ་མ་མཚམས་མཚམས་ཅིག་གི་བོད་པའི་ཁེ་ཕན་ཆེད་བྱས་བོད་པའི་ཞེན་ཁོག་བྱས། ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་དད་གུས་ཡོད་པའི་རྣམ་པ་བསྟན་དུས་ཙམ་པ། བླ་མ་གཅིག་པ་ཡིན་ནའི་ད་ཅིག་བོད་པ་ཚོས་དད་གུས་ཞེ་པོ་བྱས་དང་། ཡང་རྒྱ་ནག་གཞུང་གིས་འདི་སྐད་ཆ་འདི་བཤད་དུས་ཡང་བླ་མ་འདི་ཁ་བཏང་ཡ་དང་འདི་གནས་ཚུལ་མང་པོ་ཡོད་རེད། བྱས་ཙང་རྒྱལ་བ་ཀརྨ་པ་འདི་མངོན་གསལ་དོད་ཤོས་བྱུང་སོང་ཨ། རྒྱལ་བ་ཀརྨ་པ་དཔེར་ན་ཆ་བཞག་པ་ཡིན་ན་རྒྱ་གར་ལ་ཡ་ད་བཙན་བྱོལ་ལ་ཕེབས་བྱས་ཕ་གིའི་རྡ་རམ་ས་ལ་ཆུ་གནང་པ་ད་ག་ཡིན་ན། ཨ་ནི་བོད་ནང་ལོགས་ལ་ཡ་ད་དེ་སྔ་ཅིག་མི་བཀའ་བརྒྱུད་ཀྱི་ད་ཅིག་དད་པ་ཡོད་མཁན་དེ་མང་པོ་ཡོད་རེད། དེ་ལས་ཡིན་ནའི་ལས་ཕར་དཔེར་ན་ཆ་བཞག་ན་ཨ་མདོ་དུ་བ་ལ་ཡ་སྔ་མོ་ནས་ཅིག་བཀའ་བརྒྱུད་ཞེ་དྲག་གི་ཉུང་ཉུང་ཡིན་ས་རེད། དེ་འདྲ་སོང་ཙང་རྒྱལ་བ་ཀརྨ་པ་གི་ཤུགས་རྐྱེན་དང་དེ་ཞེ་དྲག་ཉུང་ཉུང་ཡིན་ས་རེད། དེ་ལས་ཡིན་ནའི་ད་ད་རེས་ཁ་སང་ཨ་མདོ་ས་ཁུལ་ག་པར་ཕྱིན་ནའི་ཅིག་རྒྱལ་བ་ཀརྨ་པ་སྐུ་པར་རྒྱག་ཡ་དང་། ད་དེ་ཚོ་ཡིན་ན་གཅིག་བྱེད་དུས་ཆོས་རེད། གཅིག་བྱེད་དུས་སྲིད་རེད། བྱས་ཙང་ཆོས་དང་སྲིད་ཟེར་མཉམ་དུ་ཡོད་རེད། བྱས་ཙང་རྒྱ་ནག་གཞུང་གིས་དེ་གསལ་པོ་ཤེས་ཀྱི་ཡོད་རེད། དེ་ཤེས་པའི་རྐྱེན་གྱིས་ཡིན་ན་གང་ལྟར་བོད་ཀྱི་ཆབ་སྲིད་ཀྱི་ཐོག་ནས་དབང་སྒྱུར་བྱེད་དགོས་ཀྱི་ཡིན་ན་ངེས་པར་དུ་ཡིན་ན་བྱེད་སའི་ལག་ཆ་དང་འོག་མའི་ལམ་ཁ་གཙོ་བོ་གཅིག་ཡིན་ན་ ད་ཅིག་བླ་མ་དང་དེ་ཚོ་བརྒྱུད་བྱས་ཡིན་ན་བྱེད་དགོས་ཡ་གལ་ཆེན་པོ་ཡིན་པ་དང་། ཨ་ནི་དེ་རྗེས་ལ་ཡིན་ན་རྒྱ་ནག་གཞུང་རང་གིས་ད་གང་ལྟར་ངོས་འཛིན་ཞུས་པའི་བླ་མ་ཆེ་ཤོས་ཅིག་ཡིན་ན་ད་རྒྱལ་བ་ཀརྨ་པ་ཆགས་བསྡད་པ་རེད། ཆགས་པའི་རྗེས་ལ་ཁོ་ཚོས་བེད་སྤྱོད་བཏང་ཡ་དུས་ཐབས་ཤེས་ཞེ་པོ་ཅིག་བཏང་། དྲིལ་བསྒྲགས་ཞེ་པོ་ཅིག་བྱས་པའི་རྗེས་ལ་ཡིན་ན་རྒྱལ་བ་ཀརྨ་པ་བཙན་བྱོལ་ཕེབས་ཟིན་པ་གཅིག་ནས་ཡིན་ན་ཁོ་ཚོའི་ད་སྐབས་དེ་གའི་ཨ་ནི་སྲིད་ཇུས་འདི་ལ་ཡ་ཕམ་ཉེས་ཞེ་པོ་བྱུང་བའི་གནོན་ཤུགས་ཆེན་པོ་བྱུང་བྱས་ཡིན་ན་ཟེར་ཡག་བྱས་ན་སྐབས་དེ་ཡིན་ན་ཅང་ཙེ་མིན་དང་ཨ་ནི་ལི་རུའེ་ཧྭ་འདི་ཚོ་ཞེ་པོ་ཅིག་ཁོང་ཁྲོ་བྱས་བྱས་རྒྱ་ནག་བོད་ནང་ལོགས་ཀྱི་ཡོད་པའི་རྒྱ་ནག་གཞུང་དབང་འཛིན་ཚོ་སྐྱོན་བརྗོད་དང་འདི་ཞེ་པོ་བྱས་པ་ས་ལ། ད་ག་ནང་བཞིན་ཡིན་ན་ད་ལྟ་མུ་མཐུད་བྱས་ཡིན་ན་རྒྱལ་བ་ཀརྨ་པ་ལ་ཐད་ཀར་རྒྱ་ནག་གཞུང་གིས་སྐྱོན་བརྗོད་མ་བྱས་ཏེ་མུ་མཐུད་བྱས་ག་འདྲས་བྱས་བྱས་ཚུར་བཀུག་ཡག་ཐབས་ཤེས་དང་ཡང་ན་བེད་སྤྱོད་བཏང་ཡག་ག་འདྲས་འདུག་ལྟ་དགོས་ཡག་རེད། འདི་འདྲས་ཀྱི་གནས་སྟངས་འོག་ལ་ད་ང་རང་ཚོ་བོད་པ་ཚོས་ག་ཚོད་རེད་ཅིག་གིས་ད་བོད་པ་དང་རྒྱ་ནག་གི་འཐབ་རྩོད་འདི་ནང་ལོགས་འཐབ་རྩོད་བྱེད་ས་ཅིག་མང་པོ་ཞིག་འདུག་ཨ། འདི་ནང་ནས་ཆབ་སྲིད་ཀྱི་འཐབ་རྩོད་བྱེད་ས་དེ་ད་འཐབ་རྩོད་བྱེད་ས་གཞན་པ་ལ་ཡ་དམག་རྒྱབ་ཅིག་བྱས་དུས་རྒྱ་ནག་ཞེ་པོ་སྟོབས་ཤུགས་ཞེ་པོ་ཅིག་ཆེ་ཡོད་རེད། ཡིན་ནའི་ཆོས་ཀྱི་འཐབ་རྩོད་འདི་ནང་ཡ་ད་དད་པ་བྱེད་མཁན་དེ་ག་དེ་མི་མང་དེ་ག་དེ་བོད་པ་དང་བླ་མ་ཆེ་དེ་གང་ག་བོད་པ་ཡིན་དུས་ཙམ་པ་ད་རྒྱ་ནག་གཞུང་དང་ཆེད་དུ་གཅིག་བྱེད་དུས་ང་ཚོ་ཡིན་ན་སྟོབས་ཤུགས་ཆེ་ཡོད་པའི་བཟོ་འདྲ་འདུག་ཨ། དེ་འདྲ་སོང་བོད་པ་ཚོས་འདིའི་གལ་ཆེའི་རང་བཞིན་དེ་ཤེས་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་རེད་བསམ་གྱི་འདུག་ལའོ་ལའོ། རྣམ་པ་ཚོས་ང་ཚོའི་ལས་རིམ་གྱི་ནང་ལ་ཡ་ད་དེ་རྗེས་ལ་མཉམ་ཞུགས་གནང་ཡག་གི་གོ་སྐབས་ཡོད། ད་ག་ནང་བཞིན་ང་ཚོའི་རླུང་འཕྲིན་ཁང་དེ་ནས་ད་བཀའ་ཁྲིའི་འོས་འདེམས་ཀྱི་ལས་འགུལ་ལ་དང་ད་ག་ནང་བཞིན་གྱི་འོས་འདེམས་བོད་ཀྱི་ལས་འགུལ་ཁག་གི་སྐོར་ལ་ཡ་ད་བརྙན་འཕྲིན་གྱི་ནང་ལ་ཡ་ལས་རིམ་མང་པོ་ཅིག་མར་གོ་སྒྲིག་ཞུས་ཡོད། བྱས་ཙང་ང་ཚོའི་མ་འོངས་པའི་བརྙན་འཕྲིན་གྱི་ལས་རིམ་ནང་འོས་བསྡུ་དང་འབྲེལ་བའི་གནས་ཚུལ་ཐོག་ལ་ཡ་ད་ལས་རིམ་ཁག་ཅིག་གོ་སྒྲིག་ཞུས་པ་དེ་ཚོ་ངོ་སྤྲོད་ཅིག་གཤམ་ལ་གཟིགས་རོགས་གནང་། འདི་ལོའི་ནང་རིང་མིན་བྱེད་འཆར་ཡོད་པའི་བཀའ་བློན་ཁྲི་པའི་འོས་འདེམས་ཀྱི་སྐོར་ལ་གནས་ཚུལ་ཕྱོགས་ཡོངས་དང་ཆ་ཚང་བ་ཞིག་མཁོ་སྤྲོད་བྱེད་རྒྱུའི་དོན་དུ། འདི་ག་VOA་ཨ་མི་རི་ཀའི་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ཁག་ཅིག་རིམ་པས་སྙན་སྒྲོན་ཞུ་རྒྱུ་ཡིན་པས། ཐོག་མར་བཀའ་བློན་ཁྲི་པའི་འོས་མི་སྒེར་སོ་སོ་ལ་བཅར་འདྲི་རིམ་པ་དང་པོ་དེ་ཞུས་ཟིན་པའི་རྗེས་སུ། ཕྱི་ཟླ་དང་པོའི་ཚེས་26་གི་ཉིན་མོ། བཀའ་བློན་ཁྲི་པའི་འོས་མི་གསུམ་ལ་རྒྱབ་སྐྱོར་བྱེད་མཁན་མི་རེ་རེ་ཀུན་གླེང་ལས་རིམ་གྱི་ཐོག་ལ་མགྲོན་འབོད་བྱས་ནས་སོ་སོའི་འོས་མིའི་ཆེད་དུ་གྲོས་གླེང་བྱེད་རྒྱུ་ཡིན། དེ་ནས་བཀའ་བློན་ཁྲི་པའི་འོས་མི་གསུམ་ལ་བསྐྱར་དུ་བཅར་འདྲི་རིམ་པ་གཉིས་པ་ཞིག་ཞུ་རྒྱུ་ཡིན་པས། ཐོག་མར་ཕྱི་ཟླ་2་པའི་ཚེས་16་གི་ཉིན་མོ་བློ་བཟང་སེང་གེ་ལགས་དང་། ཕྱི་ཟླ་2་པའི་ཚེས་18་ཀྱི་ཉིན་མོ་བཀྲ་ཤིས་དབང་འདུས་ལགས་དང་། དེ་ནས་ཕྱི་ཟླ་2་པའི་ཚེས་23་གྱི་ཉིན་མོ་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་བཅས་ཡིན། དེ་ནས་ཕྱི་ཟླ་3་པའི་ཚེས་2་ཀྱི་ཉིན་མོ་འདི་ག་རྒྱལ་ས་ཝ་ཤིང་ཊོན་དུ་ཡོད་པའི་འཛམ་གླིང་གསར་འགྱུར་བརྒྱུད་ལམ་འགྲེམས་སྟོན་ཁང་དུ་གོ་སྒྲིག་བྱས་པའི་བཀའ་བློན་ཁྲི་པའི་འོས་མི་རྣམས་ཀྱི་མཐའ་མའི་འགྲན་བསྡུར་གྱི་གླེང་རྩོད་དམིགས་བསལ་ལས་རིམ་དེ་རྒྱང་སྲིང་ཞུ་རྒྱུ་དང་། དེ་རྗེས་ཕྱི་ཟླ་3་པའི་ཚེས་4་འི་ཀུན་གླེང་ལས་རིམ་ཐོག་ལ་བཀའ་བློན་ཁྲི་པའི་འོས་མིའི་འགྲན་བསྡུར་གྱི་གླེང་རྩོད་དེ་དག་ཇི་འདྲ་བྱུང་མིན་གྱི་ཐད། འབྲེལ་ཡོད་མི་སྣ་མགྲོན་འབོད་ཀྱིས་བསྐྱར་ཞིབ་ལས་རིམ་ཞིག་རྒྱང་སྲིང་ཞུ་རྒྱུ་ཡིན། དེ་དང་ཕྱོགས་མཚུངས་ང་ཚོའི་རླུང་འཕྲིན་ལས་རིམ་གྱི་ནང་ལ་རེས་གཟའ་མིག་དམར་ནམ་ཡིན་གྱི་སྔ་དྲོ་དང་དགོང་དྲོའི་ལས་རིམ་ཁག་གི་ཐོག་ལ་བཀའ་བློན་ཁྲི་པ་དང་སྤྱི་འཐུས་ཀྱི་འོས་བསྡུ་དང་འབྲེལ་ཡོད་དམིགས་བསལ་ལས་རིམ་ཞིག་གོ་སྒྲིག་བྱེད་ཀྱི་ཡོད་པ་བཅས། ང་ཚོའི་ལས་རིམ་གསན་མཁན་གཞིས་བྱེས་བོད་མི་ཡོངས་ཀྱིས་དེ་དོན་དགོངས་འཇགས་གནང་རོགས་གནང་། ཐུགས་རྗེ་ཆེ། ལགས་སོ། ང་ཚོ་ད་རིང་གི་ལས་རིམ་དེའི་ནང་ལ་ཡ་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་བཙན་བྱོལ་དུ་ཕེབས་དགོས་པའི་རྒྱུ་རྐྱེན་དང་ད་ག་ནང་བཞིན་དེའི་ཤུགས་རྐྱེན་གྱི་ཐོག་ལ་གྲོས་གླེང་ཞུ་བཞིན་པ་ཡིན། ད་ལྟ་རྡ་རམ་ས་ལ་ནས་ངག་དབང་དཔལ་བཟང་ལགས་ཀྱིས་ཞལ་པར་ཞིག་གནང་གི་འདུག་བྱས་ཙང་སྔོན་ལ་ང་ཚོ་ཞལ་པར་ཅིག་ལེན་གྱི་ཡིན། གསུང་རོགས་གནང་། ཐུང་ཐུང་ཅིག་གསུང་རོགས་གནང་། ལགས་སོ། ད་ལྟ་ངེད་ཀྱི་འདི་ཡིན། ག་རེ་དམིགས་བསལ་གྱི་དྲི་བ་འདི་འདྲ་གང་མེད། སོ་སོའི་བསམ་ཚུལ་ཅིག་ཞུ་དགོས་དྲན་སོང་། རྒྱལ་བ་ཀརྨ་པའི་ཐོག་ལ། གསུང་རོགས་གནང་། རྩ་བའི་གི་ད་རྒྱལ་བ་ཀརྨ་པ་འདི་གང་ཡིན་ཟེར་ན་ད་ལྟའི་གི་གནས་སྐབས་འདི་ལ་ཡང་ང་ཚོ་གི་ད་ཅིག་བླ་ཆེན་གལ་ཆེན་པོ་ཞེ་པོ་ཅིག་བཙན་བྱོལ་སྤྱི་ཚོགས་ནང་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་ཁོ་རང་གི་ཅིག་ཨ་ནི་ག་ལ་བ་ད་མཆོད་ཡོན་སྦྱིན་བདག་མ་སོང་ནས་མང་ཆེ་རྒྱ་ནག་ཆགས། རྒྱ་མི་མང་པོ་ཞེ་པོ་ཅིག་སླེབས་དུས་ཙམ་པ་ལ་ཡ་འདི་ག་ལ་ཡ་རྒྱ་གར་གཞུང་གི་དོགས་པ་དཔེ་མི་སྲིད་ཤུགས་ཆེན་པོ་ཅིག་བྱེད་དེ་ཡ་གནད་དོན་གཅིག་དེ་རེད། གཉིས་ཕྱོགས་ནས་ད་རྒྱལ་བ་ཀརྨ་པ་རིན་པོ་ཆེ་ཡང་ནི་ཅིག་མཇལ་ཁ་ཞུ་བ་ལ་ཡ། རྒྱ་མི་སྒོར་མོ་ཁྲི་གཅིག་མ་སྤྲད་པར་མཇལ་ཁ་རག་གི་མི་འདུག་ཟེར་དེ་འདྲ་ཧོང་ཀོང་ཚགས་པར་སྒང་ཐོན་པའི་གནས་ཚུལ་དེ་འདྲ་འདུག་དེ་ཡིན་དུས་ཙམ་པ་ལ་འདི་རྒྱལ་བ་ཀརྨ་པ་རིན་པོ་ཆེ་ཁོ་རང་གི་ནོར་འཁྲུལ་རེད་པས་ཟེར་ན་ནམ་ཡང་མ་རེད། དེ་ཡིན་དུས་ཙམ་པ་ལ་ཡ་རྒྱལ་བ་ཀརྨ་པ་རིན་པོ་ཆེ་གིས་ད་ཅིག་མི་གི་འོག་ལས་ཀ་བྱེད་དེ་མི་མང་པོ་ཞེ་པོ་ཅིག་གིས་ལས་ཀ་བྱེད་སྟངས་མ་འགྲིག་ནས་མ་ཤེས་ནས། འདི་འདྲའི་གནད་དོན་གྱི་འོག་ནས་ད་རེས་ཀྱི་གནད་དོན་འདི་ག་འདྲས་ཆགས་པ་རེད་ཟེར་ན་འོ་འདུག་བྱས་ཏེ་ད་ཅིག་ལས་ཀ་བྱེད་མཁན་གྱི་ཐོག་ནས་མ་འགྲིག་པ་བྱས་ནས་འདུག་ཆགས་ཡོད་རེད། འདི་ཡིན་དུས་ཙམ་པ་ལ་ཡང་ང་ཚོ་གི་བོད་གཞུང་ཟེར་ནས་མི་འདུག་སྤྱི་འཐུས་ལྷན་ཁང་ཟེར་ནས་མི་འདུག་གང་གི་ཐད་ནས་ང་ཚོ་གི་འདིའི་ནང་གི་གཞུང་ཞབས་མི་སྣ་འདི་གས་ཅིག་བརྗེ་བ་རྒྱག་ཡག་ལ་འབད་བརྩོན། ང་རང་ཚོའི་ངོས་ནས་ཅིག་གང་དགའ་འདུག་གང་དྲག་ག་འདུག་དཔེ་ཆ་བཞག་ན་ནང་ན་རྒྱལ་རབས་ལོ་རྒྱུས་ནང་ལོགས་ལ་ཕན་ཐོགས་མེད་པའི་དཔེ་ཆ་བཞག་ན་ནེ་པ་ལི་གི་མི་སུ་འདྲ་དེ་འདྲས་ཅིག་ཀརྨ་པའི་བླ་བྲང་ལ་ལས་ཀ་བྱེད་བསྡད་མཁན་དེ་འདྲ་མང་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་དེ་ཚོ་ཅིག་ཚང་མ་ལོ་ང་ཚོ་གི་བརྗེ་བ་རྒྱག་པ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ཁོང་ཚོ་གང་ཡིན་ཟེར་ན་ང་ཚོའི་མི་རིགས་འདི་དང་ང་ཚོའི་རྒྱལ་ཁབ་འདི་ལ་ཞེན་ཁོག་ཡོད་མ་རེད་ལ། བླ་མ་ལ་ཞེན་ཁོག་ཡོད་མ་རེད། གནས་སྐབས་ཅིག་སོ་སོའི་གྲོད་ཁོག་རྒྱག་གི་ བསམ་བློ་ཁོ་རང་མི་ཤོར་ཅིག་མེད་དེ་ཚོ་ཙམ་པ་ལ་ཡ་དེ་ཚོའི་རིགས་ང་ཚོས་བྱེད་པ་རྒྱག་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་ཐུགས་རྗེ་གནང་། ཐུགས་རྗེ་གནང་། ཁྱེད་རང་དགོངས་ཚུལ་གསུངས་པ་ཐུགས་རྗེ་གནང་། ཨ་ནི་ཀརྨ་ཤེས་རབ་མཐར་ཕྱིན་ལགས། ད་ང་ཚོས་མུ་མཐུད་གྲོས་གླེང་ཞུ་གི་ཡིན། ད་ལྟ་གོང་ལ་ཚེ་བརྟན་དབང་ཕྱུག་ལགས་གསུངས་སོང་། ད་བོད་ནང་ལོགས་ཆ་བཞག་པ་ཡིན་ན་དཔལ་རྒྱལ་བ་ཀརྨ་པ་མཆོག་ལ་ཡ་ད་དད་གུས་བྱེད་མཁན་ད་ཧ་ཅང་སྔོན་མ་ནས་ཤུགས་ཆེན་པོ་ཡོད་པས་མ་ཚད་པས་ད་དེང་སང་ཨ་མདོའི་ཁུལ་དུ་བ་ལ་ཡ་ད་སྔ་མོ་མ་ཡིན་པའི་གི་མ་འདྲ་གི་ད་ཀརྨ་པ་མཆོག་ལ་ཡ་སྐུ་པར་འགྲེམས་འཛུགས་བྱེད་ཡ་ལ་སོགས་པའི་ད་དད་གུས་བླ་ན་མེད་པ་ཅིག་ཞུ་བའི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་ད་བཙན་བྱོལ་དུ་ཚུར་ཕྱིན་གནང་བའི་རྗེས་ལ་ཡ་བཙན་བྱོལ་ལ་ད་ད་ལྟ་བར་དུ་ལོ་བཅུ་གྲངས་ཅིག་ནང་ལ་ཡ་རྒྱལ་བ་ཀརྨ་པ་མཆོག་ལ་ཡ་དད་གུས་ཞུ་མཁན་དང་ད་ཀརྨ་པ་མཆོག་ནི་ད་བཀའ་བརྒྱུད་པའི་བླ་ཆེན་གཅིག་པུ་ཅིག་མ་ཡིན་པ་རྒྱལ་སྤྱིའི་གི་ཐོག་ལ་ཡ་ད་མཚན་སྙན་གྲགས་ཡོད་པའི་བླ་མ་ཅིག་འདུག་སེ་གནང་བཞུགས་ཡོད་རེད། བྱས་ཙང་བཙན་བྱོལ་ནང་ལ་ཕྱིན་གནང་བའི་རྗེས་ཀྱི་མཛད་འཕྲིན་ཐོག་ལ་ཡ་མདོར་བསྡུས་ཅིག་གསུངས་པ་ཡིན་ན་ཀརྨ་ཤེས་རབ་ལགས་འགྲེལ་བཤད་ག་རེ་གནང་ཡ་ཡོད་ན་ཅིག་གསུང་རོགས་གནང་། ད་རྒྱལ་དབང་ཀརྨ་པ་བོད་ལུང་པའི་ནང་ལ་བཞུགས་གདན་འཇགས་པའི་སྐབས་སུ། རྒྱལ་བ་ཀརྨ་པ་སྐུ་ཕྲེང་རིམ་བྱོན་གྱི་མཚན་དོན་དང་འབྲེལ་བའི་མཛད་འཕྲིན་སྐྱོང་བདེ་མེད་པ་དང་། དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་རྒྱ་གར་འཕགས་པའི་ཡུལ་ལ་ཞབས་སོར་འཁོད་པ་རེད། ཞབས་སོར་འཁོད་པ་དེ་ཡང་རྒྱལ་དབང་ཀརྨ་པ་སྐུ་བྱིས་པའི་ཚུལ་དུ་ཡོད་པ་ཡིན་ན་ཡང་། ཐུགས་བསྐྱེད་དང་ད་ཐུགས་སྟོབས་དེ་གྱད་དེ་ད་ཞེ་ས་མ་ཞུས་ན་སྤོབས་པ་དེ་གྱད་དེ་གཞན་དང་མ་འདྲ་བ་ཅིག་ཡོད་པ་ཡིན་ཙང་། རྒྱ་གར་འཕགས་པའི་ཡུལ་ལ་ཞབས་སོར་འཁོད་པ་ཡིན་དུས། ཨ་ནི་དེ་འདྲའི་གི་ཕ་གིའི་རླབས་ཆེན་གྱི་རྨད་དུ་བྱུང་བའི་ཐུགས་བསྐྱེད་ཀྱི་ཟིལ་ཤུགས་དེ་འཛམ་བུ་གླིང་ལ་ཡ་ཡོངས་གྲགས་སུ་ཅིག་ཕྱིན་འགྲོ་བའི་སྐབས་སུ། ཨ་ནི་བཀའ་བརྒྱུད་པ་ཙམ་མ་ཡིན་པའི་ནང་པ་དང་། ནང་པ་ཙམ་མ་ཡིན་པའི་གི་ཨ་ནི་ཆོས་བརྒྱུད་གཞན་པ་ལ་དད་འདུན་གནང་བསྡད་མཁན་གྱི་མི་མང་ཚོ་ཡིན་ན་ཡང་། ཨ་ནི་ཕ་གིར་རང་དབང་མེད་པ་ལ་ག་རེ་ཞུ་དགོས་རེད། ད་ང་ཚོ་ཆོས་ཀྱི་ནང་ལ་ཡ་མཐོང་དུས་མཐོང་གྲོལ་དྲན་གྲོལ་རེག་གྲོལ་ཟེར་ནས་གསུངས་པ་ནང་བཞིན་གྱི་མཐོང་གྲོལ་རང་ཆགས་ནས་ཨ་ནི་དད་འདུན་ཞུ་མཁན་དེ་བསམ་གྱིས་མི་ཁྱབ་པ་ཅིག་ཆགས། ཨ་ནི་དེ་ཡང་ད་ཁ་ཙམ་ཚིག་ཙམ་གྱི་གནས་ཚུལ་ཙམ་མ་ཡིན་པ་ཅིག་སྐུ་གསུང་ཐུགས་ཀྱི་མཛད་པ་འཕྲིན་ལས། ཨ་ནི་བོད་རྒྱལ་བསྟན་ཆབ་སྲིད་དང་བཅས་པའི་རྩ་དོན་ཕ་གིའི་ག་རེ་ཟེར་དགོས་རེད། ཐུགས་ཁུར་བཞེས་སྟངས་ཁོ་ནའི་ཆ་ནས་ཡིན་ན་ཡང་འདྲ། དེ་ག་ནང་བཞིན་གྱི་ཅིག་སྐུ་ཡོན་གསན་སྦྱང་རེད། དབང་ལུང་འཆད་ཁྲིད་གསུམ་ཞུ་གནང་ཡ་རེད། ཨ་ནི་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོའི་བླ་ན་མེད་པའི་གི་ད་མ་གཅིག་གི་བུ་ལ་བརྩེ་བ་ནང་བཞིན་གྱི་ཐུགས་བརྩེའི་གཟིགས་པ་བསྐྱངས་པའི་གི་འོག་ནས་ཨ་ནི་ཤར་བསྐྱོད་གནང་ཡག་གི་མཛད་འཕྲིན་ད་དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་ཡིན་ན་ཡང་བྱས་པ་ཡིན་ན། ད་ཕལ་ཆེར་ག་རེ་ཞུ་དགོས་རེད། རྒྱལ་བ་ཀརྨ་པ་སྐུ་ཕྲེང་17གྱི་ནང་ནས་ཨ་ནི་འཛམ་བུ་གླིང་ལ་ཡང་མཚན་སྙན་གྲགས་ཆེ་ཤོས་དང་མཛད་འཕྲིན་རྒྱས་ཤོས་དེ་ད་དེ་སྔའི་ཕན་ཆད་ཡང་ད་གང་ལ་གང་འཚམ་ཆགས་ཡོད་རེད་ལ། མ་འོངས་པ་ལ་ཡིན་ན་ཡང་ད་ཆགས་ཡག་ཡིན་པ་ལ་ད་གདོན་མི་ཟ་བ་འདྲ་པོ་ཅིག་བྱུང་སོང་བསམ་གྱི་འདུག་ལ། ལགས་སོ། ད་ད་ལྟ་ཞལ་པར་མུ་མཐུད་ནས་མང་པོ་ཅིག་ཡོང་གི་འདུག་སྔོན་ལ་བཞུགས་སྒར་རྡ་རམ་ས་ལ་ནས་ཡབ་ཆེན་པ་སངས་ཚེ་དབང་ལགས་གསུང་རོགས་གནང་། ལགས་སོ། ངས་ད་ལྟ་ཞུ་ཡ་འདི་གང་ཟེར་ན། ད་རེས་ཉེ་ཆར་གསར་འགྱུར་གྱི་ཐོག་ལ་ཡ། ཨ་ནི་རྒྱལ་བ་ཀརྨ་པ་ལ་ཡ་དེ་མཚན་ཤས་ཞེ་པོ་ཅིག་དེ་འདྲ་བྱུང་སོང་། འདིའི་ཐོག་ལ་ཡ་དཔེ་མི་སྲིད་པའི་བློ་འཚབ་བྱུང་། ང་རང་ཡིན་ན་བོད་བཙན་བྱོལ་བོད་མིའི་ཁྲིམས་རྩོད་པ་དེ་ཡིན། ཁྲིམས་ཐོག་ནས་ཆ་བཞག་པ་ཡིན་ན་དེ་དག་སྐྱེལ་བྱེད་དགོས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་དེ་རེད། གང་ཡིན་ཟེར་ན་རྒྱལ་བ་ཀརྨ་པ་དེ་དངོས་གནས་དྲང་གནས་བོད་མི་ཨ་ནི་ནང་པ་སངས་རྒྱས་པའི་གི་ཨ་ནི་གཅིག་གི་དད་པ་བྱེད་ཡུལ་གྱི་བླ་མ་ཅིག་སོང་ཙང་ཡིན་ན་འདི་ལ་ཡ་མ་ཉེས་ཁ་གཡོག་བཙུགས་ཡ་འདི་ཁ་གཡོག་བཙུགས་མཁན་ཁོ་རང་རྒྱ་མིའི་གི་ད་རྐུན་མ་ཅིག་དང་རྒྱ་མིའི་གི་ཨ་ནི་པེ་ཤག་རག་གི་ཡོད་པ་ཐུགས་རྗེ་གནང་། ད་གསལ་པོ་ཅིག་མཐོང་གི་འདུག་ལགས་སོ། འདིའི་ཐོག་ལ་ཡ། ལགས་སོ། ཐུགས་རྗེ་གནང་། ད་ག་ནང་བཞིན་སིང་ག་ཕོར་ནས་ཞལ་པར་ཞིག་གནང་གི་འདུག་གསུང་རོགས་གནང་། ཨོ་ལགས་སོ། ང་དེ་ག་ཀརྨ་པ་དེ་རྒྱ་གར་ལ་ཕེབས་བྱས་ཨ་ནི་དམིགས་བསལ་གྱི་རྒྱ་ནག་ལ་ཅིག་མི་དགའ་བའི་རྣམ་འགྱུར་འདྲ་བོ་དང་སྐྱོན་བརྗོད་འདྲ་བོ་དེ་འདྲའི་དམིགས་བསལ་གྱི་བཀའ་སློབ་དེ་འདྲ་གནང་ཡོད་རེད་པས་ཟེར་ནས་ང་དེ་གི་སྐད་ཆའི་གི་སྤྱི་འཐུས་དེ་ལ་སྐད་ཆ་དྲིས། ལགས་སོ། ཨ་ནི་ཀརྨ་ཤེས་རབ་མཐར་ཕྱིན་ལགས་འདིའི་སྐོར་ལ་འགྲེལ་བཤད་ཞིག་གནང་དང་། རྒྱལ་དབང་ཀརྨ་པ་ཐོག་མར་ག་རེ་ཞུ་དགོས་རེད། རྒྱ་ནག་ལ་བཞུགས་པའི་སྐབས་ལ་སྐུ་ཧ་ཅང་ད་བྱིས་པ་རེད། ཡིན་ན་ཡང་རྒྱ་ནག་གི་སྲིད་འཛིན་ཅང་ཙེ་མིན་མཇལ་བའི་སྐབས་ལ་ཡིན་ན་ཡང་སྐུའི་རྣམ་འགྱུར་བསྟན་སྟངས་ཚུན་ཆོད་ནས་རྒྱ་གྲགས་བོད་གྲགས་ཅིག་ཆགས་བསྡད་ཡོད་རེད། ཨ་ནི་དེའི་རྗེས་ལ་སླར་ཡང་ཕ་གིའི་བཙན་བྱོལ་ལ་ཕེབས་ཡག་དེ་ཨ་ནི་རྒྱ་ནག་ལ་ཡ་ ཕ་གིའི་ཐུགས་མ་རངས་པའི་རྣམ་འགྱུར་ཆེན་པོ་ཡིན་པ་དེ་ཞུ་མི་དགོས་པའི་གནས་ཚུལ་གཅིག་རེད། ཨ་ནི་རྒྱ་གར་ལུང་པ་ལ་ཆིབས་བསྒྱུར་གནང་གྲུབ་པའི་རྗེས་ལ། ཨ་ནི་གསར་འགྱུར་བརྒྱུད་ལམ་ཁག་དེ་ཚོའི་ནང་ལ་ད་གནས་ཚུལ་འདྲ་མིན་མང་པོ་ཅིག་བྱུང་ཡོད་པ་སོང་ཙང་ངས་རེ་རེ་བཞིན་དུ་དྲན་གྱི་མི་འདུག་སྟེ། ཡིན་ན་ཡང་རྒྱ་མིའི་ངོས་ནས་སླར་ཡང་ད་ཕ་གིའི་ག་རེ་ཞུ་དགོས་རེད། ཞེ་པོ་ཅིག་གི་སྲིད་བྱུས་མ་བིན་ཅིག་ཟིན་ནས། ཨ་ནི་རྒྱལ་བ་ཀརྨ་པ་རྒྱ་གར་ལུང་པ་ལ་ཆིབས་བསྒྱུར་གནང་ནས་སྐུ་ཕྱྭ་ཕྱག་མཚན་དེ་གྱད་དེ་བསྣམས་ནས་ཚུར་ལོག་ཕེབས་ཀྱི་རེད་བྱས་ནས་ཡ། ཁོ་ཚོས་འགྲེལ་བཤད་ལོག་པ་བརྒྱབ་པའི་སྐབས་ལ། ཨ་ནི་རྒྱལ་བ་ཀརྨ་པས་ངའི་ཞྭ་མོ་ཁྱེར་ནས་ཨ་ནི་ཕར་ཁྱེར་ནས་བོད་ལ་ཕྱིན་ནས་གཙང་རྩི་མའི་མགོ་ལ་གཡོག་དགོས་རེད་པས་གསུང་ཡག་གིས་མཚོན་པའི་ད་གནས་ཚུལ་དེ་མང་པོ་ཅིག་བྱུང་ཡོད་རེད་ཅེས་ཞུ་ཡ་ཡིན། ད་མཚོན་ཙམ་ཞུས་ན་དེ་ག་ཙམ་རེད། ལགས་སོ། ད་ནང་བཞིན་ད་ཅི་རྣམ་པ་ཚོས་གཟིགས་པའི་ཀརྨ་པ་མཆོག་གི་གསུང་བཤད་ད་གའི་ནང་ལོགས་ལ། རྒྱ་གར་འདི་ཨ་ནི་རྒྱ་ནག་གུང་ཁྲན་དང་མ་འདྲ་བའི་དམངས་གཙོའི་གི་རྒྱལ་ཁབ་ཅིག་རེད་ཅེས་བྱས་ཕྱག་ལས་གནང་སོང་། སེའུ་ཧྲ་འདི་ཐོག་ལ་ག་རེ་དགོངས་གནང་འདུག་འདི་བྱེད་སྟངས་ལི་ཉེ་ལ་ད་གིན་འདི་ཅིག་ག་རེ་ཞལ་པར་སྐྱོན་མཁན་ཅིག་རྡ་རམ་ས་ལ་ནས་ཁོ་རང་ཅིག་གསར་འགྱུར་སྒང་ཞེ་པོ་ཅིག་ཐོན་པ་དང་བློ་འཚབ་ཞེ་པོ་བྱུང་སོང་སོང་། ཕལ་ཆེར་རྒྱ་གར་བཞུགས་ཡོད་ན་འདི་འདྲ་ཅིག་གཟིགས་ཡོད་ཀྱི་རེད། ཕལ་ཆེར་ད་རྒྱ་གར་གྱི་ཕལ་ཆེར་བརྙན་འཕྲིན་དེ་མང་པོ་བསྟན་ཡོད་ས་རེད། ད་ཡིན་ན་ལས་ཅིག་གི་ག་ཚོད་རེད། ང་ཚོ་ཅིག་གི་ཏིས་མ་རྒྱབ་ཤིག་ཅེས་རྒྱ་ཆེ་ས་རེ་བལྟས་པ་ཡིན་ན། ངས་བྱས་ན་སྤྱིར་བཏང་གི་རྒྱལ་སྤྱིའི་ཐོག་གི་ད་ཅིག་གསར་འགྱུར་དངོས་གནས་ཀྱི་གལ་ཆེན་པོ་ཡིན་པ་དང་མི་ད་མི་གལ་ཆེན་པོས་ལྟ་ཡག་གསར་འགྱུར་ཚོ་ཡོད་ར། དཔེར་ན་ཆ་བཞག་ན་ནིའུ་ཡོག་ཊའིམ་སི་ད་ཅིག་བྱས་ཉན་དེ་དངོས་གནས་དེ་ཚོ་ཞིབ་ཞིབ་འཇུག་བྱས་མི་སྟོན་གི་མ་རེད། ད་དེ་ཚོ་མི་མང་ཆེ་ཡིད་ཆེས་ཡག་ནི་རེད། ཧ་ལམ་དེ་ཚོ་ནང་ཅི་བྱས་ཐོན་མ་སོང་། བྱས་ཙང་ད་འདི་རྒྱ་གར་གྱི་ཁོང་ཚོའི་གསར་འགྱུར་ནང་ལོགས་ལ་ང་ཚོ་རྒྱུན་ནས་གཅིག་གཉིས་ཡོད་རེད། གཅིག་དེ་དངོས་གནས་ཀྱི་ཞེ་པོ་གལ་ཆེན་པོ་ཅིག་གཅིག་ཊབ་ལོ་ཡིན་ཟེར་བ། དཔེ་ཆ་བཞག་ན་ཨིན་ཇི་ཡིན་ན་ཨིན་ཇིའི་དོགས་པ་གཅིག་གི་སྲས་མོ་དང་དེ་ཚོས་ག་རེ་བྱེད་ཀྱི་འདུག་སུ་མཉམ་དུ་ཉལ་གྱི་འདུག་དེ་འདྲས་འདི་ལྟ་ག་བཤད་དེ་ཡིན་དུས། དེ་འདྲས་གསུམ་འདི་གས་ད་མང་པོ་ཞེ་པོ་ཅིག་དེབ་དེ་ཚོ་ཡང་གཅིག་བྱེད་ཙམ་པ་ད་ང་རང་ཚོ་བོད་པའི་ངོས་ནས་ད་རིང་ཐེངས་མ་དང་པོ་སོང་ཙང་ཞེ་པོ་ཅིག་ཚིག་པ་ཟ་དགོས་ཀྱི་ལ་ཡིན་ན་ལས་ཞེ་པོ་ཅིག་དེ་ཤུགས་རྐྱེན་ཐེབས་ཡག་དང་གཅིག་ལབ་ད་ག་གང་ག་ལོ། ཊི་ཝི་ག་ཚོད་ཅིག་གི་བརྙན་འཕྲིན་སྒང་བསྟན་པ་དང་བདེན་པ་ཡིན་དགོས་ཡ་ཅི་ཡང་ཡོད་མ་རེད་པ། རེད། བྱས་ཙང་འདི་འདྲས་ཀྱི་དེ་རེད་བསམ་གྱི་འདུག་ཨ་ནི་གཉིས་ནས་ཡིན་ན་སྐྱབས་མགོན་ག་ཚོད་དེ་རྒྱལ་བ་ཀརྨ་པ་ཕ་གིར་རྒྱ་གར་ཕེབས་པའི་རྗེས་ལ་ཡིན་ན་རྒྱ་ནག་ལ་སྐྱོན་བརྗོད་ཞེ་པོ་འདི་མ་གནང་ཡ་ད་དུ་ངས་ཅན་ཅིག་ཞིབ་སོང་པ་རྒྱལ་བ་ཀརྨ་པ་ཁོ་རང་གི་ཐུགས་རྒྱང་རིང་པོ་དང་ཅིག་གི་བསམ་བློ་དེ་གཏིང་ཟབ་པོ་བཏང་གི་ཡོད་པའི་མཚོན་པ་ལས་ཅིག་ཁ་ད་ག་ཐེབས་ཆག་བཏང་འདི་ད་མི་སུ་ཡིན་ནའི་ལས་སླ་ཤོས་རེད་པ། འདི་ད་གནང་མི་འདུག་ཡིན་ནའི་ལས་ཁོ་རང་ལངས་ཕྱོགས་ལངས་ཡ་ད་དེ་ཚོ་ཞེ་པོ་ཁྱད་པར་ཡོད་མ་ཟད། ལྷག་པར་དུ་ད་པ་ད་བུ་གསོ་ཁང་ད་ཞལ་འདེབས་ཆེན་པོ་འདི་འདྲས་ཕུལ་ཡ་ད་འདི་ཚོ་གང་ཅིའི་ཐད་ནས་ཡིན་ནའི་རྒྱལ་བ་ཀརྨ་པ་ཁོ་རང་ད་དགུང་ལོ་ད་ཆུང་ཆུང་ཡིན་པ་ཡིན་ནའི་ལས་ཁོ་ག་ཚོད་རེད་ཅིག་གཟིགས་རྒྱང་རིང་པོ་དང་ཅིག་ཞེ་པོ་ཅིག་གཏིང་ཟབ་པོ་ཡོད་པ་དེ་ངས་བྱས་ན་ཞེ་པོ་མཚོན་ཐུབ་འདུག་བསམ་གྱི་འདུག་ད་ཨ་འདི་འདི་ཁྱེད་རང་གསུངས་ནང་བཞིན་རེད། ད་རྒྱ་གར་དང་རྒྱ་ནག་གི་འབྲེལ་བའི་ནང་ལོགས་ལ་ཡ་ཡིན་ན་ངས་བྱས་ན་ད་ཨ་འདི་རྒྱ་གར་གཞུང་གིས་ད་མི་དེ་རྒྱལ་བ་ཀརྨ་པ་གི་ཉེས་འཛུགས་བྱེད་ཀྱི་ཡོད་མ་རེད། དེ་ཚོ་ད་ས་གནས་ཀྱི་ཉེན་རྟོག་མི་སྣ་མ་རེད། གཞུང་མ་རེད། ཨ་ནི་ཁོས་ཚགས་པར་དུ་ནི་མི་རྒྱ་གར་ནང་གསར་འགྱུར་རང་སོང་ཙང་ད་ཁོང་ཚོས་གང་བྱུང་ཤེས་ར་བ། ད་ཡིན་ན་ལས་རྒྱ་གར་གཞུང་གིས་ངས་བྱས་ན་བསམ་བློ་བཏང་དགོས་ཡ་ཅིག་ག་རེ་ཟེར་ན། གལ་སྲིད་ད་ལྟའི་གནས་ཚུལ་གསུམ་དེ་ཡང་སེ་བྱུང་བ་ཡིན་ན་རྒྱལ་བ་ཀརྨ་པ་ཨ་ད་ལྟ་བྱུང་ཡོད་ཀྱི་མ་རེད། ད་ལས་གང་འཚམ་ཅིག་ལ་ཡ་རྒྱ་གར་ལ་ཡ་ད་ཡིད་ཆེས་མེད་པའི་བཟོ་འདྲ་ཆགས་གནང་བ་ཡིན་ན། གང་ལྟར་མ་འོངས་པ་ལ་ག་འདྲས་ཡོང་གི་ཡོད་མེད་ད་སུ་གང་ཞིག་བཤད་ཐུབ་མ་རེད། ད་ལས་ཡིན་ན་རྒྱལ་བ་ཀརྨ་པ་ཡིན་ན་བོད་ཀྱི་ཨ་ནི་ཆབ་སྲིད་ནང་ལོགས་དང་རྒྱ་ནག་དང་བོད་ཀྱི་འབྲེལ་བའི་ནང་ལོགས་མི་སྣ་གལ་ཆེན་པོ་ཆགས་ཀྱི་ཡོད་གཏན་འཁེལ་བ་རེད། ད་རྒྱ་གར་ངོས་ནས་བཤད་ན་རྒྱ་གར་ཁོ་རང་ཚོའི་ཁེ་ཕན་ཡོད་རེད། ང་ཚོའི་བོད་ཀྱི་དབུ་ཁྲིད་ཅིག་རྒྱ་གར་ལ་ཡང་ཡིད་ཆེས་ཡོད་ཡ་དེ་ཡིན་ན་མ་འོངས་པར་གལ་ཆེན་པོ་ཞེ་པོ་ཆགས་སོང་འདུག་ངས་བྱས་ན་འདི་ཡིན་ན་རྒྱ་གར་གཞུང་ངོས་ནས་བྱས་ན་བསམ་བཏང་དགོས་ཡ་ཅིག་རེད་བསམ་འདུག་ལགས་སོ། ད་ཡང་ཡང་བསྐྱར་ཞལ་པར་ཞིག་ལེན་གྱི་ཡོད། ལྡེ་ར་ལྡུན་ནས་ཚེ་རིང་ལགས་གསུང་གི་འདུག་གསུང་རོགས་གནང་། ལགས་བཀྲ་ཤིས་བདེ་ལེགས་ལགས། བཀྲ་ཤིས་བདེ་ལེགས། ཧ་ལོ། ཨོ་གསུང་རོགས་གནང་། གོ་གི་འདུག་ལགས་བཀའ་འདྲི་འདི་ཞུ་ཡས་ཡིན། ད་ད་ལན་གནས་ཚུལ་འདི་གི་ང་རང་ཚོ་བློ་ཕམ་ཡོང་ཡས་ཀྱི་གནས་ཚུལ་ཅིག་བྱུང་བ་རེད། དེ་རྒྱུ་རྐྱེན་དེ་གཙོ་བོ་འགྲོ་དེ་ང་ཚོའི་གི་བོད་པ་མི་གི་ཚོགས་པ་དང་ཚོགས་པ་མང་པོ་ཁག་ཅིག་ནང་ལོགས་ལ་རྒྱ་གར་གྱི་འགྲོ་ལུགས་དེ་ཁྲིམས་ཀྱི་ཐོག་ནས་ད་ཆ་ཆ་ཅིག་ལོག་གི་ཐོག་འགྲོ་སྟངས་དེ་གའི་ཆ་ཚང་ཅིག་མི་མང་པོ་ཅིག་གིས་ཤེས་ཀྱི་མེད་པའི་རྐྱེན་དང་། ཨ་ནི་ཡང་ཚོགས་པ་ཁག་ཁ་ཤས་ལ་ཆོག་མཆན་མ་རག་པའི་རྐྱེན་གྱིས། སྒེར་གྱི་ཚོགས་པའི་གི་ཐབས་ཤེས་བྱས་ནས་མ་རག་པའི་རྐྱེན་གྱིས་ཡོང་རྒྱུ་དེ་འདྲས་དང་། ཨ་ནི་འདི་གི་ཆོག་མཆན་མ་རག་པའི་རྐྱེན་གྱིས་དབུས་གཞུང་ནས་དེ་འདྲས་བྱེད་རྒྱུ་ཡིན་དུས། ང་རང་ཚོའི་སྒེར་གཅིག་མིན་པའི་གཞུང་གི་བོད་གཞུང་ཁོ་རང་གི་དེ་འདྲས་ཀྱི་ད་བོད་པ་ཚོགས་པ་གི་དང་ཚོགས་པའི་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ཚོར་རོགས་པ་ག་རེ་བྱེད་ཐུབ་ཀྱི་རེད་པས། དེ་གས་ཀྱི་ཐོག་ནས་གཞུང་གི་རྒྱ་གར་གཞུང་གི་ངོས་ནས་ཆོག་མཆན་ག་རེ་དགོས་ཀྱི་འདུག་འདི་ལ་རྒྱབ་སྐྱོར་བྱས་ནས་ཚང་མས་ཀྱི་མཉམ་གཅིག་གི་སྐུ་ཚབ་བྱས་ནས་གཅིག་ཞུས་ནས། ཨེ་འདྲ་ཞུས་ན་ཡག་ག་ཡོང་ཡོང་ག་འགྲོ་འགྲོ་ཞིག་མི་འདུག་བས་ལགས། ལགས་སོ། ད་ག་ནང་བཞིན་ཡང་བསྐྱར་རྡ་རམ་ས་ལ་ནས་ཞལ་པར་གཞན་དག་ཞིག་འདུག་ཚེ་རིང་ལགས་གསུང་རོགས་གནང་། ཧ་ལོ། ལགས་གསུང་རོགས་གནང་། རྡ་རམ་ས་ལ་ནས་ཡིན་ན། ཧ་ལོ། བཀྲ་ཤིས་བདེ་ལེགས། ང་དེ་ཞུ་ཡ་ཡིན། དེ་བླ་བྲང་ལས་ཀ་བྱེད་མཁན་དེ་ཚོ་ལ་མ་འོངས་པ་ལ་དཔེ་གཟབ་གཟབ་བྱེད་རོགས་བྱེད་ཞེས་ཞུ་ཡ་ཡིན། ནས་ད་ལྟ་གནས་ཚུལ་དེ་ལྷག་རེད། མ་འོངས་པ་ལ་སྐྲག་མི་དགོས་པ་མ་རེད། དེའི་སྐོར་ལ་དེ་ནས། གང་གཟབ་གཟབ་ཀྱིས་མཛད་དེ་ནི་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན། ལགས་ཐུགས་རྗེ་གནང་། ཀརྨ་ཤེས་རབ་མཐར་ཕྱིན་ལགས། ད་ད་ལྟའི་གོང་གི་དྲི་བ་འདི་གཉིས་དང་ད་ལྟ་ད་དགོངས་ཚུལ་གསུངས་པ་འདི་འདྲ་ལ་ཡང་ཁྱེད་རང་གསུང་ཡག་འདི་ཡོད་ན། ད་ད་ལྟ་འདི་ཕྱོགས་མང་པོ་གཅིག་ནས་ཨ་ནི་རྒྱལ་བ་ཀརྨ་པའི་ སྐུ་དོན་དེ་ཨ་ནི་སྐུ་སྒེར་གྱི་གནད་དོན་ཙམ་མ་ཡིན་པ། བོད་རྒྱལ་བསྟན་ཆབ་སྲིད་ཀྱི་རྩ་དོན་དང་འབྲེལ་བ་ཆེན་པོ་ཡོད་པའི་རྒྱུ་མཚན་ལ་བརྟེན་ནས། ཨ་ནི་ཐུགས་ཁུར་ཟབ་བཞེས་གནང་ནས་བཀའ་སློབ་གསུངས་པ་དེ། ངའི་ངོས་ནས་ཡིན་ན་ད་བཀའ་བརྒྱུད་པའི་སྤྱི་འཐུས་ངོས་ནས་ཐུགས་རྗེ་གནང་ཞུ་ཡ་དང་ཆབས་ཅིག་ཏུ་ཨ་ནི་ཚིག་གཅིག་གཉིས་ཞུ་ཡ་ཡིན། དེའི་ནང་ནས་ད་གིན་གཅིག་གི་བཀའ་སློབ་གནང་ཡ་ལ། ཨ་ནི་རྒྱལ་བ་ཀརྨ་པ་མཇལ་ཁ་ཞུ་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་རྒྱ་མིའི་སྒོར་མོ་1000་མེད་ན་མཇལ་ཁ་རག་གི་མི་འདུག་ཟེར་ནས་བཤད་ཡ་དེ། དེ་100%ཐམ་པ་དཀྲོག་གཏམ་གྱི་སྐད་ཆ་རེད། དེ་སྐད་ཆ་དེ་མི་ད་ལྟའི་ཁོ་རང་གསན་མཁན་ནོར་རེད་ཞུ་གི་མེད་དེ། བཤད་མཁན་དེ་གྱད་དེ་དཀྲོག་གཏམ་བཤད་པ་ཉག་གཅིག་རེད་མ་གཏོགས། དེ་འདྲ་གི་གནས་ཚུལ་དེ་རྩ་བ་ནས་བྱུང་ཡོད་མ་རེད་ཅེས་ནས་ངས་ཚིག་ཐག་ཆོད་པོའི་ཐོག་ནས་ཞུ་ཐུབ་ཡ་གཅིག་རེད། དེ་ནས་གཞི་རྩ་ཨ་ནི་རྒྱལ་དབང་ཀརྨ་པའི་སྐུ་བཅར་ཞབས་ཞུ་བ་རྣམ་པ་ཚོས་གང་ཅིའི་ཆ་ནས་གཟབ་གཟབ་གནང་དགོས་ཀྱི་འདུག་ཕ་གིར་ག་རེ་ཟེར་དགོས་རེད། ཚགས་ཚུད་གནང་དགོས་ཀྱི་འདུག་གསུང་ཡ་དེ་དངོས་ཡོད་གནས་ཚུལ་རེད། དེ་ངོས་ལེན་ཞུ་ཡོད་པའི་གནས་ཚུལ་ཅིག་རེད། དེ་ཚོའི་ཐོག་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། ང་ཚོ་དུས་ཚོད་ད་ག་རྫོགས་འགྲོ་གི། ཨ་ནི་ད་རིང་ང་ཚོས་ད་དཔལ་རྒྱལ་བ་ཀརྨ་པ་མཆོག་ཨ་ནི་བཙན་བྱོལ་དུ་ཕེབས་པའི་རྒྱུ་རྐྱེན་དང་ད་ག་ནང་བཞིན་ཤུགས་རྐྱེན་སྐོར་ལ་གྲོས་གླེང་ཞུ་ཡག་གི་དུས་ཚོད་ད་ག་རྫོགས་སོང་། ད་ག་མཚམས་བཞག་གི་ཡིན། ཐུགས་རྗེ་གནང་། ཨ་ནི་སྐུ་མགྲོན་རྣམ་པ་གསུམ། མཁན་པོ་དགའ་དབང་ལགས་དང་། བཀའ་བརྒྱུད་ཀྱི་སྤྱི་འཐུས་ཀརྨ་ཤེས་རབ་མཐར་ཕྱིན་ལགས། ད་ག་ནང་བཞིན་ཚེ་བརྟན་དབང་ཕྱུག་ལགས། ཚང་མར་ཡང་ང་ཚོ་ཐུགས་རྗེ་གནང་ཞུ་གི་ཡིན། གཟའ་འཁོར་རྗེས་མའི་གཟའ་ལྷག་པའི་ཉིན་གྱི་ང་ཚོའི་ཀུན་གླེང་གི་གྲོས་གླེང་གི་ལས་རིམ་ནང་། དངོས་གཞིའི་འོས་བསྡུ་གི་ད་གྲུབ་འབྲས་དང་ད་ག་ནང་བཞིན་ཉམས་མྱོང་གི་ཐོག་ནས་མ་འོངས་པའི་འོས་བསྡུའི་ཐོག་ལ་ཡ་ད་གཟབ་ནན་ཇི་དགེའི་སྐོར་ལ་ཡ་གྲོས་གླེང་ཞུ་ཡ་ཡིན། ཐུགས་རྗེ་གནང་།